From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་བྱི་ལོའི་བོད་ཟླ་2པའི་ཚེས་23དང་སྤྱི་ལོ་2018ལོའི་སྤྱི་ཟླ་4པའི་ཚེས་8ཉིན་ང་ཚོ་དགོང་དྲོའི་རླུང་འཕྲིན་རིང་དུ་དེ་རྒྱ་ནག་ཚེ་རིང་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་གྱི་ནང་། བོད་རང་བཙན་སློབ་ཕྲུག་ཚོགས་པས་ཐའེ་ཝན་གྱི་ལས་འགུལ་བ་ཞིག་དང་ལྷན་ཚོགས་གནང་ཡོད་པ། ཨ་མི་རི་ཀའི་སྲིད་འཛིན་དང་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་གྲོས་མོལ་ཐད་ཀར་ཡོང་རྒྱུའི་དོན་རྒྱལ་ཁབ་གཉིས་ཀྱི་གསང་བའི་ཚོགས་འདུ་ཁག་ཚོགས་ཀྱི་ཡོད་པ། རྒྱ་ནག་གི་དམག་མི་སྐྱོན་བརྗོད་ལ་རྒྱ་གར་གྱིས་མོས་མཐུན་གནང་གི་མེད་པ། རྒྱལ་ཡུམ་ཆེན་མོའི་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་24པ་རྒྱ་གར་ལྷོ་ཕྱོགས་སུ་འཚོགས་བཞིན་ཡོད་པ། དེ་བཞིན་ང་ཚོའི་བདུན་རེའི་དོན་ལ་མདུན་ལྕོག་གི་ལས་རིམ་བཅས་གསར་འགྱུར་གྱི་རྗེས་སུ་རིམ་སྙན་སྒྲོན་ཞུ་རྒྱུ་ཡོད་ན་དེ་དུས་དགོངས་འཇགས་ཡོད་པ་ཞུ། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་དེ་རིང་གི་འཛམ་གླིང་གསར་འགྱུར་ཁག་ཕབ་སྒྱུར་སྙན་ཞུ་གནང་གི་རེད། ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་འཛམ་གླིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུར། ཨ་མི་རི་ཀས་ར་ཤི་ཡ་ཡིས་སི་རི་ཡའི་གཞུང་ལ་རྒྱབ་སྐྱོར་མུ་མཐུད་བྱེད་བཞིན་པ་དེ་དག་འཕྲལ་དུ་མཚམས་འཇོག་བྱས་ཏེ། ཡུལ་འདིའི་ནང་ཆེས་གདུག་རྩུབ་ཅན་གྱི་རྫས་སྦྱོར་མཚོན་ཆའི་གཏོར་རྒོལ་དེ་དག་བཀག་འགོག་བྱེད་རྒྱུར་ར་ཤི་ཡས་རྒྱལ་སྤྱིའི་ཡུལ་ཁག་སྡེ་ཚོགས་དང་མཉམ་དུ་ལས་དོན་བྱེད་དགོས་པའི་འབོད་སྐུལ་ཤུགས་ཆེ་གནང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཧེ་དར་ནོ་ཨར་གྱིས་གསལ་བསྒྲགས་ཤིག་གནང་བ་དེའི་ནང་ལ། སི་རི་ཡའི་ནང་ལ་ཉེ་ཆར་ཕྱི་ཟླ་4པའི་ཚེས་7གྱི་ཉིན་མོ་གྲོང་ཁྱེར་དུ་མེག་ནང་སྨན་ཁང་ཞིག་ལ་དམིགས་འབེན་བྱས་ཏེ། བསྐྱར་དུ་རྫས་སྦྱོར་མཚོན་ཆའི་གཏོར་རྒོལ་གཞན་ཞིག་བྱས་པའི་གནས་ཚུལ་འདིའི་ཐོག་ལ། ང་ཚོ་ཨ་མི་རི་ཀས་དོ་སྣང་ཆེན་པོ་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། ཨ་རིའི་ཕྱི་སྲིད་ལྷན་ཁང་གི་གསལ་བསྒྲགས་དེའི་ནང་ལ། ར་ཤི་ཡ་ཡིས་སི་རི་ཡའི་སྲིད་གཞུང་འདི་ལ་འགྱུར་བ་མེད་པའི་རྒྱབ་སྐྱོར་མུ་མཐུད་བྱེད་བཞིན་པའི་རྐྱེན་གྱིས། སི་རི་ཡའི་ཞི་བའི་མི་སེར་གྲངས་ལས་འདས་པ་ཞིག་གི་ཐོག་ལ་ཆེས་གདུག་རྩུབ་ཅན་གྱི་རྫས་སྦྱོར་མཚོན་ཆའི་གཏོར་རྒོལ་གྱི་གནོད་འཚེ་བྱུང་བཞིན་པ་དེ་དག་གི་འགན་འཁྲི་ཆ་ཚང་ར་ཤི་ཡའི་ཐོག་ལ་ཡོད་རེད་ཅེས་གསུངས་ཡོད་པ་རེད། སི་རི་ཡའི་སྲིད་གཞུང་གིས། གྱེན་ལོག་པའི་དབང་འཛིན་འོག་ཡོད་པའི་གྲོང་རྡལ་མཐའ་མ་གའུ་དེ་གི་ཤར་ཕྱོགས་ཁུལ་གྱི་ཐོག་ལ་དྲག་རྒོལ་ཤུགས་ཆེ་མུ་མཐུད་བྱེད་བཞིན་པའི་སྐབས་འདིར། སི་རི་ཡའི་གྱེན་ལོག་ཤོག་ཁག་གིས་བརྗོད་དོན་བྱས་ན། ཁ་སང་གཟའ་སྤེན་པའི་ཉིན་མོ་སི་རི་ཡའི་གཞུང་གི་དཔུང་དམག་གིས་ཞི་བའི་མི་སེར་གྱི་ཐོག་ལ་རྫས་སྦྱོར་འབར་མདེལ་གྱི་གཏོར་རྒོལ་བྱས་ཡོད་པ་རེད། འོན་ཀྱང་། སི་རི་ཡའི་གཞུང་གི་གསར་འགྱུར་བརྒྱུད་ལམ་ཁག་གི་ནང་ལ་གྱེན་ལོག་པའི་སྐྱོན་འཛུགས་དེ་དག་ལ་ངོས་ལེན་གྱི་གནས་ཚུལ་གང་ཡང་སྤེལ་མེད་པ་རེད། དབྱིན་ཡུལ་དུ་རྟེན་གཞི་བྱས་པའི་སི་རི་ཡའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་དང་སི་རི་ཡའི་ཨ་མི་རི་ཀའི་སྨན་བཅོས་ཚོགས་པས་བརྗོད་དོན་བྱས་ན། གཟའ་སྤེན་པའི་ཉིན་མོ་རྒྱལ་ས་ཌ་མཱ་སི་ཀཱས་ཀྱི་ཉེ་འགྲམ་གྲོང་སྡེ་རྡོ་མཱག་གི་ནང་ལ་སི་རི་ཡའི་གཞུང་གི་དཔུང་དམག་གིས་གནམ་ཐོག་ནས་གཏོར་རྒོལ་དྲག་པོ་བྱས་པའི་ནང་ལ་ཉུང་མཐར་ཡང་མི་30སྲོག་སྐྱོན་བྱུང་ཡོད་པ་རེད། སི་རི་ཡའི་རྒྱལ་ས་ཌ་མཱ་སི་ཀཱས་ཀྱི་ཤར་ཕྱོགས་སུ་ཡོད་པའི་གྲོང་ཁྱེར་གའུ་དཱ་གི་ནང་ལ། ཉེ་ཆར་གཟའ་འཁོར་གཉིས་ཙམ་གྱི་རིང་ལ་གནས་སྟངས་ཕྲན་བུ་ལྷིང་འཇགས་བྱུང་བའི་རྗེས་ལ་བསྐྱར་དུ་དྲག་ཟིང་ཇེ་ཆེར་ཕྱིན་ཡོད་པ་དང་། ཉེ་ཆར་ཕྱི་ཟླ་2པའི་ནང་ལ་སི་རི་ཡའི་གཞུང་དང་དེའི་མཐུན་གྲོགས་ར་ཤི་ཡའི་དཔུང་དམག་གིས་གནམ་ཐོག་དང་ས་ཐོག་གཉིས་ཀ་ནས་གཏོར་རྒོལ་དྲག་པོ་བྱས་པའི་ནང་ལ་ཞི་བའི་མི་སེར་1600ལྷག་ཙམ་ཞིག་སྲོག་སྐྱོན་བྱུང་ཡོད་པ་རེད། ཁ་སང་གཟའ་སྤེན་པའི་ཉིན་མོ་འཇར་མ་ནི་གྲོང་ཁྱེར་མུན་སི་ཊར་གྱི་ནང་ལ་མི་ཞིག་གིས་མི་ཚོགས་ཀྱི་དཀྱིལ་དུ་རླངས་འཁོར་ཤར་གཏོང་བྱས་པའི་དོན་རྐྱེན་དེའི་ནང་མི་གཉིས་སྲོག་སྐྱོན་དང་གཞན་མང་པོ་ལ་རྨས་སྐྱོན་བྱུང་ཡོད་པ་རེད། བདེ་འཇགས་ཉེན་རྟོག་པས་བརྗོད་དོན་བྱས་ན། རླངས་འཁོར་གྱི་ཁ་ལོ་བ་དེས་རང་ཉིད་ལ་མེ་མདའ་བརྒྱབ་སྟེ་རྗེས་སུ་སྲོག་སྐྱོན་བྱུང་ཡོད་པ་རེད། འཇར་མ་ནི་བདེ་འཇགས་ཉེན་རྟོག་པའི་མགྲིན་ཚབ་པ་ཨན་དྲི་ཡཱས་བོ་དེ་གིས་བརྗོད་དོན་བྱས་ན། གནས་ཚུལ་མིག་མཐོང་དཔང་པོ་ཚོས་བརྗོད་དོན་ལྟར། རླངས་འཁོར་འདིའི་ནང་ལ་མི་གཞན་གཉིས་བྲོས་བྱོལ་དུ་ཕྱིན་ཡོད་པའི་གནས་ཚུལ་དེར་གཞུང་གིས་དྲི་ཞིབ་བྱེད་བཞིན་པ་རེད། བདེ་འཇགས་ཀྱི་གཞུང་འབྲེལ་མི་སྣ་ཁག་གིས་བརྗོད་དོན་བྱས་ན། སྲོག་སྐྱོན་བྱུང་བ་དེ་དག་ལོ་ན་51སོན་པའི་བུད་མེད་ཞིག་དང་། ཡང་ལོ་ན་65སོན་པའི་སྐྱེས་པ་ཞིག་ཡོད་པ་རེད། བདེ་འཇགས་ཉེན་རྟོག་པས་བརྗོད་དོན་བྱས་ན། མི་ཚོགས་ཀྱི་ཐོག་ལ་རླངས་འཁོར་ཤར་གཏོང་བྱེད་མཁན་མི་དེ་གྲོང་ཁྱེར་མིའུ་ནིག་ནས་ཡིན་པའི་ལོ་ན་48ཙམ་སོན་པ་ཞིག་ཡིན་པ་ལས། དེ་མིན་མི་དེའི་སྐོར་གནས་ཚུལ་ཞིབ་ཕྲ་གང་ཡང་ཤེས་རྟོགས་བྱུང་མེད་པ་རེད། གྲོང་ཁྱེར་མུན་སི་ཊར་གྱི་སྤྱི་ཁྱབ་པ་མར་ཁུས་ལུ་ཝི་ཡིས་གསར་འགོད་པར་བཀའ་མོལ་གནང་སྐབས། ད་རེས་ཆེས་ཡ་ང་བའི་གནས་ཚུལ་འདིའི་ཐོག་ལ། འདིའི་ནང་ལ་སྲོག་སྐྱོན་བྱུང་བ་རྣམས་ཀྱི་ནང་མི་ཚོ་ལ་ང་ཚོས་སེམས་གསོ་གཏིང་ཟབ་དང་འབྲེལ། རྨས་སྐྱོན་བྱུང་བ་རྣམས་འཕྲལ་མྱུར་དྲག་སྐྱེད་ཡོང་བའི་སྨོན་ལམ་ཡོད་ཅེས་གསུངས་ཡོད་པ་རེད། རྒྱ་གར་གྱིས་བལ་ཡུལ་གྱི་ནང་ལ་རྒྱ་གར་གྱི་ཤུགས་རྐྱེན་མུ་མཐུད་གནས་ཐབས་སུ་འབད་བརྩོན་ཤུགས་ཆེ་བྱེད་བཞིན་པའི་སྐབས་འདིར། ཁ་སང་གཟའ་སྤེན་པའི་ཉིན་མོ་བལ་ཡུལ་གྱི་སྲིད་བློན་གསར་པ་ཁེ་པི་ཨོ་ལི་རྒྱ་གར་གྱི་ནང་ལ་གཟིགས་སྐོར་དུ་ཕེབས་པ་དེའི་དུས་རིང་ལ། ཁྱིམ་མཚེས་རྒྱལ་ཁབ་དེ་གཉིས་ཀྱིས་ཕན་ཚུན་གྱི་དབར་ལ་འབྲེལ་མཐུད་ཀྱི་འབྲེལ་བ་དང་ཚོང་འབྲེལ་དང་། དེ་བཞིན་བདེ་འཇགས་སྲུང་སྐྱོབ་ཀྱི་ནང་ལ་འབྲེལ་ལམ་ཇེ་བཟང་དུ་གཏོང་རྒྱུར་ཤུགས་སྣོན་རྒྱག་རྒྱུར་གྲོས་མཐུན་བྱུང་ཡོད་པ་རེད། བལ་ཡུལ་གྱི་སྲིད་བློན་གསར་པ་སྐུ་ཞབས་ཁེ་པི་ཨོ་ལི་ནི་རྒྱ་ནག་ལ་ཕྱོགས་ཞེན་ཅན་ཞིག་ཡིན་པའི་མཐོང་ཚུལ་ཡོད་ཀྱང་། ཉེ་ཆར་ཟླ་བ་སྔོན་མའི་ནང་ལ་ཁོང་གིས་གཡོན་ཕྱོགས་མཉམ་འབྲེལ་ཚོགས་པ་དེ་ལ་རྒྱལ་ཡོངས་འོས་བསྡུའི་ནང་རྒྱལ་ཁ་ཆེན་པོ་ཞིག་ཐོབ་པའི་རྗེས་སུ། སྲིད་བློན་གྱི་གོ་གནས་ཀྱི་ཐོག་ནས་ཕྱི་རྒྱལ་དུ་གཟིགས་སྐོར་ཐོག་མ་དེ་རྒྱ་གར་ལ་ཕེབས་ཡོད་པ་འདི་ནི། རྒྱལ་ཁབ་གཉིས་ཀའི་ཕྱོགས་ནས་ཕན་ཚུན་གྱི་དབར་འབྲེལ་ལམ་བསྐྱར་གསོ་བྱེད་རྒྱུའི་རེ་འདུན་དེ་མཚོན་གྱི་ཡོད་པ་རེད། རྒྱ་གར་དང་བལ་ཡུལ་གྱི་དབུ་ཁྲིད་རྣམ་གཉིས་མཇལ་འཛོམས་བཀའ་མོལ་གྱི་རྗེས་ལ། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་ཡིས། རྒྱ་གར་གྱིས་བལ་ཡུལ་གྱི་ཕྱོགས་སུ་འགྲུལ་ལམ་གལ་ཆེན་ཞིག་བསྐྱར་གསོ་དང་། རྒྱ་གར་དང་བལ་ཡུལ་ཡུལ་གཉིས་ཀྱི་དབར་ལ། མེ་འཁོར་ལྕགས་ལམ་གྱི་འགྲུལ་ལམ་གསར་པ་ཞིག་འཛུགས་སྐྲུན་བྱེད་རྒྱུ་དང་། དེ་བཞིན་བལ་ཡུལ་ལ་མཚོ་ཐོག་འབྲེལ་མཐུད་ཀྱི་མཐུན་རྐྱེན་བསྐྲུན་ཐབས་སུ་རྒྱ་གར་གྱིས་མཐུན་འགྱུར་གནང་རྒྱུའི་ཁས་ལེན་ཡང་གནང་ཡོད་པ་རེད། དེ་བཞིན་སྲིད་བློན་ནཱ་རེན་དྲ་མོ་དི་ཡིས། རྒྱ་གར་ནི་བལ་ཡུལ་གྱི་ཡར་རྒྱས་འཛུགས་སྐྲུན་གྱི་ནང་ལ་མཐུན་གྲོགས་ཀྱི་ལོ་རྒྱུས་རིང་པོ་ཡོད་པ་ཞིག་ཡིན་པས། ང་ཚོས་བལ་ཡུལ་གྱི་དཔལ་འབྱོར་དང་བདེ་འཇགས་སྲུང་སྐྱོབ་ཀྱི་དོན་དུ་རྒྱབ་སྐྱོར་རོགས་རམ་འདི་དག་མུ་མཐུད་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། བལ་ཡུལ་གྱི་སྲིད་བློན་སྐུ་ཞབས་ཁེ་པི་ཨོ་ལི་ཡིས་ཕྱི་ལོ་2015་ནས་16་གི་བར་སྲིད་བློན་གནང་པའི་ལས་དུས་སྔ་མ་དེའི་དུས་རིང་ལ། ཁོང་གིས་རྒྱ་ནག་དང་མཉམ་དུ་འབྲེལ་ལམ་རྒྱ་སྐྱེད་གནང་ཡོད་པར་བརྟེན། ཁོང་བསྐྱར་དུ་སྲིད་བློན་བདམས་ཐོན་བྱུང་བའི་རྗེས་སུ། ཉེ་ཆར་རྒྱ་གར་གྱི་ནང་ལ་བལ་ཡུལ་དང་མཉམ་དུ་སྔར་རྒྱུན་གྱི་འབྲེལ་ལམ་དེ་ལྟར་གནོད་སྐྱོན་ཡོང་སྲིད་པའི་བློ་འཚབ་འབྱུང་བཞིན་པའི་སྐབས་འདིར། ད་རེས་སྐུ་ཞབས་ཁེ་པི་ཨོ་ལི་ཡིས་སྲིད་བློན་གྱི་འགན་དབང་བཞེས་པའི་རྗེས་སུ་ཕྱི་རྒྱལ་གཟིགས་སྐོར་དང་པོ་དེ་རྒྱ་གར་ལ་ཕེབས་ཡོད་པ་རེད། སྐུ་ཞབས་ཁེ་པི་ཨོ་ལི་ཡིས། ང་ཚོས་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་དང་མཉམ་དུ་ཕན་ཚུན་ཡིད་ཆེས་གཞིར་འཛིན་པའི་མཐུན་འབྲེལ་གྱི་རྨང་གཞི་སྲ་བརྟན་ཞིག་འཛུགས་ཐབས་ལ་འདོད་པ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རླུང་འཕྲིན་ཁང་ཡིན། ཨབ་གྷ་ནི་སི་ཐན་གྱི་ནང་ལ་བྱང་ཕྱོགས་སུ་ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་བར་ཁ་གཏད་འཐབ་འཛིང་བྱེད་རྒྱུ་དང་། ཡང་ལྷོ་ཕྱོགས་དང་ནུབ་ཕྱོགས་ཁུལ་དུ་ཏཱ་ལི་བན་དྲག་འདེད་པར་འཐབ་འཛིང་འདིའི་ནང་ལ་ཨ་མི་རི་ཀའི་དྲག་པོའི་དཔུང་དམག་གིས་ཨབ་གྷན་སྲིད་གཞུང་ལ་རྒྱབ་སྐྱོར་ཤུགས་ཆེ་རུ་གཏོང་རྒྱུའི་ཁས་ལེན་གནང་ཡོད་པ་རེད། ཨབ་གྷ་ནི་སི་ཐན་གྱི་སྲིད་གཞུང་གིས་ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་བའི་དཔུང་ཚོགས་དེ་དག་ཨབ་གྷན་ས་ཐོག་ནས་རྩ་མེད་མཐར་སྐྲོད་གཏོང་རྒྱུ་དང་། ཏཱ་ལི་བན་གྱེན་ལོག་པ་ཚོ་ལ་ཞི་བའི་གྲོས་མོལ་བརྒྱུད་ནས་ཕན་ཚུན་གྱི་བར་འགལ་ཟླ་འཐབ་རྩོད་དེ་དག་མཇུག་སྒྲིལ་ཡོང་ཐབས་སུ་འབད་བརྩོན་ཤུགས་ཆེ་གནང་བཞིན་པའི་སྐབས་འདིར། ཨ་མི་རི་ཀས་ཨབ་གྷ་ནི་སི་ཐན་གྱི་ལ་དྲག་པོའི་རོགས་རམ་དེ་དག་མུ་མཐུད་ནས་ཤུགས་ཆེ་རུ་གཏོང་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། ཨབ་གྷ་ནི་སི་ཐན་གྱི་གཞུང་འབྲེལ་མི་སྣ་ཁག་གིས་བརྗོད་དོན་དུ། གཞུང་གིས་ཞི་དྲག་གཉིས་ཐོག་ནས་ཐབས་ཇུས་དེ་ལ་དོན་འབྲས་བྱུང་བཞིན་པ་ལྟར། ཉེ་ཆར་གཟའ་པ་སངས་ཀྱི་ཉིན་མོ་བྱང་ཕྱོགས་ཁུལ་དུ་ཨབ་གྷ་ནི་སི་ཐན་གཞུང་གི་དཔུང་དམག་གིས་གཏོར་རྒོལ་ཞིག་བྱས་པའི་ནང་ལ་ཨི་སི་ལམ་རྒྱལ་ཁམས་ཀྱི་བྱང་ཕྱོགས་ས་ཁུལ་འདིའི་ནང་གི་འགོ་ཁྲིད་མི་ཞིག་བསད་ཡོད་པ་རེད། ཡང་མངའ་ཁུལ་གྱི་དང་འབྲེལ་ཡོད་གནས་ཚུལ་གཞན་ཞིག་ལ་སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་བྱས་ན། པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་དེ་བཞིན་ཨ་མི་རི་ཀ་བཅས་ཀྱིས་ཞི་བདེའི་གྲོས་མོལ་གྱི་བརྒྱུད་རིམ་ཞིག་གི་ཐོག་ལ་གྲོས་བསྡུར་གནང་བཞིན་ཡོད་ཀྱང་། རྒྱ་གར་དང་པ་ཀི་སི་ཐན་ཡུལ་གཉིས་ཀས་ཐུན་མོང་ཁྱིམ་མཚེས་རྒྱལ་ཁབ་ཨབ་གྷ་ནི་སི་ཐན་ནང་ལ་ཐེ་གཏོགས་ཀྱི་དམག་འཐབ་མུ་མཐུད་བྱེད་བཞིན་པ་དེ་དག་མཚམས་འཇོག་བྱེད་རྒྱུར་གྲོས་མཐུན་ཞིག་མ་བྱུང་བར་དུ་ཞི་བའི་གྲོས་གཞི་དེ་ལ་ལམ་ལྷོང་ཡོང་རྒྱུ་ཁག་པོ་ཡིན་པ་རེད། པ་ཀི་སི་ཐན་གྱི་སྲིད་བློན་སྐུ་ཞབས་ཤ་ཧིད་ཁ་ཀན་ཨ་བྷ་སི་ཡིས་གཟའ་པ་སངས་ཉིན་མོ་ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་སྐུ་ཞབས་ཨ་ཤ་རབ་གྷ་ནི་མགྲོན་འབོད་ཀྱི་ཐོག་ལ་ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཀ་བུལ་དུ་ཕེབས་འབྱོར་སྐབས། མངའ་ཁུལ་གྱི་ནང་ལ་འཇིགས་སྐུལ་རིང་ལུགས་པའི་དྲག་ཟིང་འདི་དག་ལ་ཁ་གཏད་བྱེད་རྒྱུར་ཡུལ་གཉིས་ཀྱི་ཐུན་མོང་གི་ཐབས་ཇུས་ཤིག་གི་སྐོར་ལ་གྲོས་མོལ་གནང་ཡོད་པ་རེད། ཨི་སི་རལ་དང་པེ་ལི་སི་ཐན་གྱི་གྷ་ཛ་ལུང་གཤོང་གི་ས་མཚམས་འདིའི་ནང་ལ་འཐབ་འཁྲུག་དྲག་ཟིང་གནས་ཚུལ་གསར་ཤོས་འདིའི་ནང་ལ་པེ་ལི་སི་ཐན་བའི་གསར་འགོད་པ་ཞིག་ཐེ་བའི་མི་དགུ་སྲོག་སྐྱོན་བྱུང་བའི་རྗེས་སུ། ཁ་སང་གཟའ་སྤེན་པའི་ཉིན་མོ་པེ་ལི་སི་ཐན་མི་མང་ཡོངས་ཀྱིས་ད་རེས་སྲོག་སྐྱོན་བྱུང་བ་རྣམས་ཀྱི་ཆེད་དུ་ཕུང་མཆོད་ཀྱི་མཛད་སྒོ་རྒྱ་ཆེ་ཞིག་བྱས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ད་ལྟ་ང་ཚོས་རྒྱང་སྲིང་ཞུ་རྒྱུའི་ལས་རིམ་ཁག་ཅིག་སྙན་སྒྲོན་ཞུ་རྒྱུར། བོད་རང་བཙན་སློབ་ཕྲུག་ཚོགས་པས་ཐའེ་ཝན་གྱི་ལས་འགུལ་བ་ཞིག་དང་ལྷན་དུ་ལྷན་ཚོགས་གནང་ཡོད་པ། ཨ་མི་རི་ཀའི་སྲིད་འཛིན་དང་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་གྲོས་མོལ་ཐད་ཀར་ཡོང་རྒྱུའི་དོན་རྒྱལ་ཁབ་གཉིས་ཀྱི་གསང་བའི་ཚོགས་འདུ་ཁག་ཚོགས་ཀྱི་ཡོད་པ། རྒྱ་ནག་གི་དམག་མིའི་སྐྱོན་བརྗོད་ལ་རྒྱ་གར་གྱིས་མོས་མཐུན་གནང་གི་མེད་པ། རྒྱལ་ཡུམ་ཆེན་མོའི་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་24་པ་རྒྱ་གར་ལྷོ་ཕྱོགས་སུ་འཚོགས་བཞིན་ཡོད་པ་དང་། དེ་བཞིན་ང་ཚོའི་བདུན་རེའི་བགྲོ་གླེང་མཇུག་ལས་རིམ་བཅས་རྒྱང་སྲིང་ཞུ་རྒྱུ་ཡོད་ན་དེ་རིང་དགོངས་འཇགས་ཡོད་པ་ཞུ། གཤམ་ལ་རེས་གཟའ་པ་སངས་ཀྱི་ཉིན་བོད་རང་བཙན་སློབ་ཕྲུག་ཚོགས་པས་ཐའེ་ཝན་ནང་ཡོད་པའི་ལས་འགུལ་བ་སྐུ་ཞབས་ལིའུ་ཧྥང་ཨ་རིའི་གྲོང་ཁྱེར་ནིའུ་ཡོག་འབྱོར་བའི་སྐབས་གོ་སྐབས་དམ་འཛིན་གྱིས་ཁོང་མཉམ་དུ་ལས་འགུལ་སྤེལ་ཕྱོགས་ཀྱི་ཐད་འབྲེལ་བའི་ཚོགས་འདུ་ཞིག་ཚོགས་ཡོད་པའི་སྐོར། བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་སྐུ་ཞབས་རྡོ་རྗེ་ཚེ་བརྟན་ལགས་སུ་ཚེ་བརྟན་ཆོས་ལགས་གནས་འདྲི་ཞུས་པ་གསན་གྱི་རེད། སྐུ་ཞབས་རྡོ་རྗེ་ཚེ་བརྟན་ལགས་བཀྲ་ཤིས་བདེ་ལེགས། ལགས་བཀྲ་ཤིས་བདེ་ལེགས། རྡོ་ཚེ་བརྟན་ལགས། ད་ད་ལྟ་ང་ཚོས་འདུག་སེ་དྲ་ལམ་གྱི་གསར་འགྱུར་ཁག་གི་ནང་གནས་ཚུལ་ཐོན་པ་བྱས་ན། ད་ལྟ་ཉེ་ཆར་རང་གཟའ་པ་སངས་ཉིན་མོ་ནིའུ་ཡོག་ལ་ཡོད་པའི་བོད་རང་བཙན་སློབ་ཕྲུག་ཚོགས་པས་འདུག་སེ་དམིགས་བསལ་གྱི་ཚོགས་འདུ་དང་འདི་འདྲ་ཅིག་གོ་སྒྲིག་བྱས་ཡོད་ས་རེད། འདི་ག་རེའི་ཚོགས་འདུ་ཚོགས་པ་རེད་ལགས་ཁྱེད་ཚོས། ལགས་འོང་། ད་ད་ལན་རེས་གཟའ་པ་སངས་ཉིན་མོ་ལ་ང་ཚོའི་གི་ཨ་ནི་ད་ལྟ་གདན་ཞུ་བྱེད་ཡས་དེ་ད་ལྟ་ཐེ་ཝན་གྱི་ཨ་ནི་སློབ་ཕྲུག་རེད། ད་ག་ནང་བཞིན་ད་ལས་འགུལ་བ་གཙོ་བོ་ཅིག་ད་ལྟ་ནིའུ་ཡོག་ཁོ་རང་ཕེབས་པ་རེད། ད་ཁོ་རང་མཚན་ལ་ལི་ཧྥེ་ཕང་ཞུ་རེད། ཁོ་རང་དེ་སྔ་ཐེ་ཝན་ནང་ལོགས་ལ་2014་ལ་ད་ལྟ་ཉི་མ་མེ་ཏོག་གི་ལས་འགུལ་ཆེན་པོ་ཅིག་བྱུང་རེད། ད་འདི་ལས་འགུལ་གཙོ་བོ་དེ་རྒྱ་ནག་གཞུང་གིས་ཨ་ནི་ཐེ་ཝན་ནང་ལོགས་གནོན་ཤུགས་ཤུགས་ཆེན་པོ་ཞེ་པོ་ཅིག་སླེབས། ལྷག་པར་དུ་ཚོང་འབྲེལ་ཐོག་ནས་གནོན་ཤུགས་ཤུགས་ཆེན་པོ་ཞེ་པོ་ཅིག་སླེབས། ཐེ་ཝན་གཞུང་གིས་ཨ་ནི་དེ་ཐོག་ལ་ཅིག་ག་ལ་གང་འཚམ་རྒྱ་ནག་མཉམ་དུ་བསྟུན་མཁས་བྱེད་པའི་སྐབས་སུ་ལ་དེ་སློབ་མ་དང་ཐེ་ཝན་གྱི་ཨ་ནི་གཞོན་སྐྱེས་ཚོས་ཀྱི་ཨ་ནི་སོ་སོ་གི་དམངས་གཙོ་དང་རང་དབང་ལ་ཨ་ནི་སེམས་འཚབ་བྱེད་པའི་ཐོག་ནས་ཨ་ནི་ལས་འགུལ་དེ་བྱུང་བ་རེད། ལས་འགུལ་འདི་གི་བརྒྱུད་རིམ་ཐོག་ནས་ཐེ་ཝན་གྱི་གྲོས་ཚོགས་ནང་ལོགས་ལ་སློབ་མ་མང་པོ་ཅིག་འགྲོ་བྱས། ཨ་ནི་ཐེ་ཝན་གྲོས་ཚོགས་ཉི་མ་24་རིང་ག་སྒོ་རྒྱག་དགོས་ཁེལ་རེད། ད་འདི་གི་ཨ་ནི་ལས་འགུལ་གྱི་སྣེ་ཁྲིད་པ་གཙོ་བོ་ལི་ཧྥེ་ཕང་ཁོ་རང་དེ་ནིའུ་ཡོག་ལ་འབྱོར་ཡོད་ཙང་། ཨ་ནི་ང་ཚོ་གིས་ཁོ་རང་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ལས་ཁུངས་ལ་གདན་ཞུ་བྱས་རྗེས་ཨ་ནི་འདི་གི་ལས་འགུལ་གྱི་ཉམས་མྱོང་རེད། ད་ལྟའི་ཆ་ལ་ཐེ་ཝན་གྱི་འཐབ་རྩོད་རེད། ཨ་ནི་ད་ག་ནང་བཞིན་རྒྱ་ནག་གི་གནོན་ཤུགས་རེད། ཨ་ནི་མ་འོངས་པ་ཨ་ནི་ཐེ་ཝན་གྱི་གཞོན་སྐྱེས་ཀྱི་ཕྱག་ལས་ག་འདྲ་གནང་གི་ཡོད་པ་དང་། ཨ་ནི་ང་ཚོ་བོད་དོན་མཉམ་དུ་ལ་མཐུན་སྒྲིལ་བྱེད་པའི་ཐོག་ནས་ལས་འགུལ་སྤེལ་ཕྱོགས་ཐོག་ལ་ཨ་ནི་ཕར་ཚུར་བསམ་ཚུལ་བརྗེ་ལེན་བྱས་རྗེས་ང་ཚོ་དེ་ཚོགས་འདུ་ཅིག་ཚོགས་རེད། ཨ་ནི་དེ་དུས་ཐེ་ཝན་གྱི་དེ་ནིའུ་ཡོག་ནང་ལོགས་ལ་ཡོད་མཁན་ཐེ་ཝན་སློབ་མ་དང་ལས་འགུལ་བ་མང་པོ་ཞེ་པོ་ཅིག་ཕེབས་སོང་། དེ་ནང་བཞིན་ནིའུ་ཡོག་ནང་ལོགས་ལ་ང་ཚོ་གི་ཨ་ནི་ཚོགས་པ་ཁག་རེད། ཨ་ནི་ལས་འགུལ་བ་མང་པོ་ཞེ་པོ་ཅིག་ཕེབས་སོང་། ང་རང་ཚོ་བོད་པ་ཚོགས་པ་ཁག་གི་འཐུས་མི་ནང་ལོགས། ལགས་སོ། ད་རིང་ལི་ཧྥང་ཁོ་རང་འདིར་ཕེབས་དགོས་རྒྱུ་མཚན་ག་རེ་ཡིན་ན་ལགས། ལགས། ད་ད་ལན་ལི་ཧྥེ་ཕང་ཁོ་རང་ད་ལན་དེ་སོ་སོ་སྒེར་གྱི་ངོས་ནས་དུ་སོ་ཕེབས་སོང་། ཨ་ནི་ནིའུ་ཡོག་ལ་ཕེབས་དགོས་ཡ་བྱས་རེད་བ། ཨོ་ད་ལྟ་རེད། ཁོ་རང་ཨ་ནི་ད་ལྟ་དབྱིན་ཡུལ་ལ་ད་ལྟ་ཁོ་རང་སློབ་སྦྱོང་བྱེད་བཞིན་པ་རེད། ཨ་ལས། འདི་ཡིན་དུས་ད་ད་ལྟ་ཁོ་རང་སྒེར་གྱི་ངོས་ནས་དུ་ཕེབས་པའི་སྐབས་སུ་ལ་ཨ་ནི་ང་ཚོ་དུས་རྒྱུན་དུ་འབྲེལ་བ་ཡོང་བསྡད་ཀྱི་ཡོད་རེད། ཟླ་ཉིན་ལོ་ད་2017་ལ་ཨ་ནི་ཕྱི་ཟླ་4་པ་ལ་ཐེ་ཝན་ནང་ལོགས་ལ་ང་ཚོ་ཚོགས་འདུ་ཅིག་ཚོགས་པ་རེད། ཚོགས་འདུ་འདི་ཨ་ནི་བོད་དང་ཐེ་ཝན་ཨ་ནི་ཧོང་ཀོང་གི་ཨ་ནི་ལས་འགུལ་བ་གི་ཨ་ནི་ཅིག་ཚོགས་འདུ་ཆགས་བསྡད་ཀྱི་འདུག་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། འདི་ཚོགས་འདུ་ཚོགས་དུས་ཨ་ནི་ཁོ་རང་ཕེབས་རེད། ཁོ་རང་གཏམ་བཤད་གནང་ངེས་རེད། ཨ་ནི་དེ་ནས་ཕྱིན་ཆད་ང་ཚོ་འབྲེལ་བ་ཡོད་དུས་ད་ལན་གོ་སྐབས་འདི་བསྟུན་བྱས་ཨ་ནི་ཁོ་རང་དེ་ཅིག་བོད་པའི་འཐབ་རྩོད་པ་དང་དེ་ག་ནང་བཞིན་ནིའུ་ཡོག་ནང་ལོགས་ངོ་སྤྲོད་ཡོང་ཡ་དང་། ཨ་ནི་རྗེས་མ་ད་ད་ལོ་ང་ཚོ་མུ་མཐུད་ནས་ད་ལྟ་ཚོགས་འདུ་དང་ཅིག་ལས་འགུལ་བ་ཕར་ཚུར་འབྲེལ་ལམ་བྱེད་ཡ་གི་ཨ་ནི་གོ་སྐབས་ཅིག་ང་ཚོ་བསྐྲུན་བསྡད་ཀྱི་ཡོད་རེད། དེ་སོང་ཙང་ཨ་ནི་ང་ཚོ་མཉམ་དུ་ཐུག་འཕྲད་བྱེད་ཡ་བྱུང་སོང་ནའོ། ནིའུ་ཡོག་ནང་ལ་ཐའེ་ཝན་ལས་འགུལ་བ་མང་པོ་འདུག་གསུངས་སོང་། འདི་ག་ཚོད་ཙམ་རེད་བརྗོད་འདུག་བས། ལགས། ད་ནིའུ་ཡོག་ནང་ལོགས་ལ་ད་ལྟ་ཡང་Keep Taiwan Free ལབ་ཡ་ཅིག་ད་ལྟ་ཚོགས་པ་ཅིག་ཡོད་རེད། ཁོ་རང་ཚོ་ཐའེ་ཝན་གྱི་ད་རང་བཙན་ཆེད་དུ་གཞོན་སྐྱེས་དེ་ལྷག་པར་དུ་ད་ཨ་རི་ནང་ལོགས་ལ་འཚར་ལོངས་བྱེད་མཁན་སྐྱེ་མཁན་གྱི་གཞོན་སྐྱེས་ཨ་ནི་སློབ་ཕྲུག་ཆགས་བསྡད་ཀྱི་ཡོད་རེད། ཁོང་ཚོ་གི་ཚོགས་མི་ག་ལ་གང་འཚམ་མང་པོ་སླེབས་སོང་། ད་ཁ་སང་ང་ཚོ་ད་ག་ཟེར་གྱི་རེད། ང་ཚོ་གཏམ་བཤད་བྱས་པའི་སྐབས་སུ་ལ་ཕལ་ཆེར་20་ལྷག་ཅིག་ཁོ་རང་ཚོ་ཡོང་སོང་། ད་འདི་བྱས་འདི་ནང་བཞིན་དེ་ད་ནིའུ་ཡོག་ཡུ་ནི་ཝར་སི་ཊི་རེད། འདི་གཡས་གཡོན་དུ་མཐོ་སློབ་རེད། ཡང་དེ་བ་ཐེ་ཝན་ལས་ཀ་བྱེད་བསྡད་མཁན་མང་པོ་ཞེ་པོ་ཅིག་འདུག་ཨ་ནི་ཁོང་ཚོ་ལོ་ལྟར་རེ་བཞིན་ད་ལྟ་ཕྱི་ཟླ་9་པ་ནང་ལོགས་ལ་ཡང་ཁོང་ཚོ་གི་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཨ་ནི་ཁོང་ཚོ་གི་ལས་འགུལ་སྤེལ་བྱས་ཐེ་ཝན་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཨ་ནི་འདྲ་མཉམ་གྱི་ཨ་ནི་ཐོབ་ཐང་ཡོད་པ་དང་དེ་འདྲས་ཀྱི་ལས་འགུལ་སྤེལ་གྱི་རེད། དེ་སྔ་ང་ཚོ་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་ང་རང་གཙོས་པའི་དེ་སྔའི་ང་ཚོ་ལས་བྱེད་ཁོ་རང་ཚོ་མཉམ་ཞུགས་བྱས་བྱས་ཡང་ཕར་ཚུར་སྐད་ཆ་བཤད་ཡ་དང་དེ་འདྲའི་གོ་སྐབས་བྱུང་སོང་། དེ་ཡིན་དུས་ད་ཁོང་ཚོའི་གི་ཚོགས་མི་དང་ཡང་དེ་ནང་བཞིན་ཡང་ལི་ཧྥེ་ཕང་ཁོ་རང་ད་ཐེ་ཝན་ནང་ལོགས་ལ་ལྷག་པར་དུ་གཞོན་སྐྱེས་ཀྱི་འཐབ་རྩོད་པ་ནང་ལོགས་ལ་ད་སྐད་གྲགས་ཆེ་ཤོས་ཅིག་རེད་ལབ་ན་ད་ཕལ་ཆེར་མ་འགྲིག་པ་ཡོད་མ་རེད། དེ་སོང་ཙང་ཁོ་རང་གིས་ཨ་ནི་ང་ཚོ་གཏམ་བཤད་ཀྱི་དེ་འདྲའི་ཁྱབ་བསྒྲགས་ཅིག་ད་ངོ་དེབ་བརྒྱུད་ནས་བྱས་དུས་ཨ་ནི་ཐེ་ཝན་ཁོ་རང་ཚོ་གཞོན་སྐྱེས་མང་པོ་ཞིག་ཅིག་སོ་སོ་གི་དང་བླངས་ངོས་ནས་འདུག་ཕེབས་སོང་། ཨ་ནི་འདི་ཕེབས་པའི་ཐོག་ནས་ང་ཚོ་འབྲེལ་བ་བྱུང་ཡ་དང་ཨ་ནི་མ་འོངས་པ་ང་ཚོ་ཡང་ང་རང་ཚོ་མཉམ་རུབ་ཀྱི་དེ་ལ་ལས་འགུལ་ག་རེ་སྤེལ་ཐུབ་ཀྱི་རེད། ལྷག་པར་དུ་ད་ལྟ་ཀོང་སུ་ལྟེ་གནས་ཐོག་ལ་ཨ་ནི་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། ནིའུ་ཡོག་ནང་ལོགས་ལ་དེ་འདྲའི་ཀོང་སུ་ལྟེ་གནས་ཡོང་བྱས་ཡང་བོད་དང་ཐེ་ཝན་དང་དམངས་གཙོ་དང་དེ་འདྲའི་ལ་བཀག་སྡོམ་མང་པོ་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་ཁོ་རང་ཚོ་གཞོན་སྐྱེས་ཡིན་དུས་དེ་བ་མཐོ་སློབ་ཁག་ལ་མང་པོ་ཡོད་ཙང་ཨ་ནི་ང་ཚོ་ཕར་ཚུར་གྲོས་བསྡུར་ཡག་པོ་བྱུང་སོང་། ལགས་ལགས་སེ། ད་ག་ནང་བཞིན་ད་ང་རང་ཚོ་ཡིན་ན་ཅིག་བོད་མི་མང་སྤྱི་འཐུས་བཅས་གནང་གི་ཡོད་རེད། ད་ག་ནང་བཞིན་བོད་རང་བཙན་ཚོགས་པའི་ཚོགས་གཙོ་གནང་གི་ཡོད་རེད། ལས་འགུལ་འདི་ཚོའི་ནང་ལ་ཡ་ཕྱི་ཕྱོགས་ཀྱི་འཐབ་རྩོད་པ་མཉམ་དུ་འབྲེལ་བ་བྱེད་ཡ་དེ་དགེ་མཚན་ག་རེ་གཟིགས་ཀྱི་འདུག་ལགས་འོང་། ད་ང་ཚོ་ད་ཐེ་ཝན་རེད། དེ་སྔ་ནས་ང་ཚོ་ད་ཅི་གོང་དུ་ཞུས་པ་ནང་བཞིན་ཧོང་ཀོང་གི་འཐབ་རྩོད་པ་མཉམ་དུ་ང་ཚོ་ཚོགས་འདུ་ཚོགས་བྱས་དེ་སྔ་ཨ་ནི་གོ་སྐབས་བྱུང་རེད། དེ་ནང་བཞིན་ཤར་ཏུར་ཀི་སི་ཐན་རེད། ད་ལྷག་པར་དུ་བོད་ཙམ་མ་ཡིན་པ་རྒྱ་ནག་གིས་ད་ནི་བོད་བཙན་འཛུལ་བྱས་བྱས་དེའི་གཡས་གཡོན་གྱི་ཡང་ལུང་པ་དང་དེ་ག་ནང་བཞིན་མི་མང་མང་པོ་ཞེ་པོ་ཅིག་དཀའ་ངལ་འཕྲད་ཡོད་རེད། དེ་ཡིན་དུས་ཁོ་རང་ཚོ་མཉམ་དུ་ང་ཚོ་མཐུན་སྒྲིལ་བྱེད་དགོས་པ་དང་ཁོ་རང་ཚོ་མཉམ་དུ་འབྲེལ་བ་ཉར་དགོས་པ་དེ་ངས་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་གང་ཡིན་ཟེར་ན་ད་ཁོ་རང་ཚོ་ཡིས་དེ་ནང་བཞིན་གྱི་འཐབ་རྩོད་བྱས་བསྡད་ཀྱི་ཡོད་རེད། དེ་སོང་ཙང་ང་ཚོ་ཚང་མས་ཀྱི་ནུས་པ་དེ་ཚུར་སྤུངས་ཐུབ་པ་ཡིན་ན་ཁོ་རང་བཞིན་གྱི་ཨ་ནི་ཅིག་སྟོབས་ཤུགས་ཆེན་པོ་ཆགས་ཡ་ཅིག་རེད། དེ་ནང་བཞིན་ད་ལྟ་ཐེ་ཝན་ནང་ལོགས་ལ་ཁོ་རང་ཚོ་ག་རེ་བྱེད་ཀྱི་ཡོད་མེད་དེ་འདྲའི་ཐོག་ལ་ཡང་ང་ཚོ་ཏོག་ཙམ་ཅིག་སྦྱང་བཤད་བྱེད་དགོས་པ་དེ་གལ་ཆེན་པོ་རེད། ང་ཚོ་འབྲེལ་བ་འདི་ཡོང་ཡའི་ཆེད་དུ་ཁོ་ཚོའི་གི་འཐབ་རྩོད་ཀྱི་གནས་སྟངས་དེ་ང་ཚོ་ག་ལ་གང་འཚམ་གོ་བ་དེ་རྟོགས་ཐུབ་པ་ཡིན་ན། ཨ་ནི་དེ་ནས་ང་ཚོའི་གི་ད་ང་རང་ཚོ་འཐབ་རྩོད་དང་འབྲེལ་བའི་ད་ཅིག་འཐབ་རྩོད་ངོ་བོ་དེ་གཅིག་པ་གཅིག་རྐྱང་ཆགས་ཀྱི་མ་རེད། ད་ང་རང་ཚོ་འདྲ་བོ་བྱས་ན་བོད་དེ་སྔོན་མ་རང་བཙན་རྒྱལ་ཁབ་བྱས་བཙན་འཛུལ་བྱེད་ཕྱོགས་ཀྱི་ད་ད་ལྟའི་ཆ་ལ་རྒྱ་ནག་གི་ཆགས་བསྡད་ཀྱི་ཡོད་རེད་བ། ཡིན་ན་ཡང་ད་དོན་དམ་པ་ལ་ད་ད་ང་རང་ཚོ་དམངས་གཙོ་རེད། རང་དབང་རེད། དེ་ནང་བཞིན་དཀའ་ངལ་མང་པོ་ཅིག་གཅིག་མཚུངས་ཀྱི་དཀའ་ངལ་འཕྲད་བསྡད་འདུག་དེ་འདྲའི་ཐོག་ལ་ཨ་ནི་ལས་ཀ་བྱེད་ཐུབ་ཡ་འདུག་ཨ་ནི་འདི་ལས་ཀ་བྱེད་པའི་ཐོག་ནས་ད་ཁ་སང་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོ་གཏམ་བཤད་རྗེས་ལ་ད་ང་ཚོ་ག་རེ་བྱེད་ཐུབ་ཀྱི་རེད། ལྷག་པར་དུ་དེ་ནིའུ་ཡོག་དང་ཨ་རི་ནང་ལོགས་ག་རེ་བྱེད་ཐུབ་ཀྱི་རེད། དེ་འདྲའི་སྒང་ལ་ཨ་ནི་བགྲོ་གླེང་བྱེད་དུས་ལས་འགུལ་གཙོ་བོ་གཅིག་ད་ལྟ་ཀོང་སུ་ལྟེ་གནས་ཐོག་ལ་ཨ་ནི་ང་ཚོ་གི་ལས་འགུལ་སྤེལ་ཐོག་ལ་ང་ཚོ་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ད་ཡན་ལག་ཁག་མང་པོ་ཅིག་གི་ལས་འགུལ་སྤེལ་བསྡད་ཡོད་རེད། དེ་གི་ཁོ་རང་ཚོ་ལ་ཨ་ནི་འགྲེལ་བརྗོད་བྱེད་དུས་ཁོང་ཚོ་དངོས་གནས་དེ་ཐོག་ལ་མཉམ་ཞུགས་བྱེད་ཡ་གི་འདོད་པ་བཏོན་སོང་། དེ་ཡིན་དུས་ཁོ་རང་ཚོ་དེ་ཡང་སློབ་མ་མང་པོ་ཞེ་པོ་ཅིག་མཐོ་སློབ་ཁག་ལ་ཡོད་རེད། དེ་ཡིན་དུས་དེ་འདྲའི་གི་ཕར་ཚུར་ཡང་ང་ཚོ་ཟམ་པ་འདྲ་བོ་བསྐྲུན་བྱས་ཨ་ནི་ཡང་མཉམ་དུ་བྱེད་ཐུབ་ཡ་དང་མཉམ་དུ་བྱེད་ཐུབ་ན་ང་ཚོ་ནུས་པ་ཆེ་ཡོང་ཡ་དང་དེ་འདྲའི་གི་ཨ་ནི་ཏན་ཏན་གོ་སྐབས་ག་དུས་ཡིན་ན་ཡོང་བསྡད་ཀྱི་འདུག་ལགས་འོང་། ལོ་ལགས་སེ། ཨ་ནི་ད་དུང་དེ་དང་འབྲེལ་བའི་ཅིག་མ་འོངས་པ་ལ་ལས་བྱ་གསར་པ་སྤེལ་ཡ་དེ་འདྲའི་ཐོག་ལ་བསམ་བློ་གསར་པ་ག་རེ་སླེབས་ཀྱི་འདུག་ལགས། ཁྱེད་རང་ཚོ་འདུག་འཛོམས་དུས་ཙམ་པ། ཟླ་ཉིན་ལོ་ང་ཚོ་ད་ཐེ་ཝན་དང་བོད་དང་ཨ་ནི་ཧོང་ཀོང་གི་ལས་འགུལ་བ་ཨ་ནི་མཉམ་རུབ་ཀྱི་ཚོགས་འདུ་ཐེངས་མ་དང་པོ་ཅིག་ཚོགས་པ་རེད། ཕལ་ཆེར་ད་འདི་ང་རང་ཚོ་བོད་པའི་གི་འཐབ་རྩོད་ནང་ལོགས་ལ་ད་ཧོང་ཀོང་དང་ཐེ་ཝན་མཉམ་དུ་རང་ལྷག་པར་དུ་གཞོན་སྐྱེས་འདི་ཚོགས་འདུ་འདི་ཚོགས་པ་སྐབས་སུ་ལ་དམིགས་བསལ་ད་ལྟ་ཧོང་ཀོང་ནང་ལོགས་ལ་ད་དེ་སྔ་ལས་འགུལ་བ་མང་པོ་ཞེ་པོ་ཅིག་གིས་ཨ་ནི་སོ་སོའི་གི་རང་དབང་དང་དམངས་གཙོ་རང་ཐག་རང་གཅོད་ཀྱི་ཆེད་དུ་ལས་འགུལ་སྤེལ་བྱས་ཨ་ནི་བཙོན་ཁང་ནང་ལོགས་ལ་ད་ཟླ་ཉིན་ལོ་ཧོང་ཀོང་གི་ལས་འགུལ་བ་16་འཛིན་བཟུང་བྱས་སོང་བ། དེ་ཡིན་དུས་ཧོང་ཀོང་གི་ཡང་ཕ་གིའི་ད་ལྟ་སྔས་མ་ད་ལྟ་Umbrella Movement ལབ་ནས་གཞོན་སྐྱེས་ཀྱི་ད་ལྟ་སྣེ་ཁྲིད་ད་ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་དངོས་གནས་སྙན་གྲགས་ཅན་ལབ་ན་རེད། ད་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཡོད་རེད། དེ་ནང་བཞིན་ད་ལྟ་ཐེ་ཝན་ནང་ལོགས་ད་ལྟ་ལི་ཧྥེ་ཧྥ་གཙོས་པའི་ཁོ་རང་ཚོའི་ལས་འགུལ་བ་ཨ་ནི་ད་ལྟའི་ཆ་ནས་གལ་ཆེན་པོ་ཡིན་པ་དང་མ་འོངས་པ་ལོ་10་15་ནང་ལོགས་ཏན་ཏན་ཐེ་ཝན་ནང་ལོགས་རེད། ཧོང་ཀོང་ནང་ལོགས་ལ་ཆབ་སྲིད་ཀྱི་མི་སྣ་གལ་ཆེན་པོ་ཆགས་ཡ་གི། དེ་ཡིན་དུས་ད་ལྟ་ནི་ང་ཚོ་ད་འབྲེལ་བ་བྱས་བྱས་ང་ཚོ་ཅིག་ཐེངས་མ་དང་པོ་ཚོགས་འདུ་དེ་ཕར་ཚུར་ངོ་ཤེས་བཏང་ཡ་རེད། ད་ད་ལན་ཐེངས་མ་གཉིས་པ་ཚོགས་འདུ་དེ་ང་ཚོ་ཨ་རི་ལ་ཚོགས་ཡ་གི་འདུག་ཅིག་ང་ཚོ་མགྱོགས་པོ་ད་འདུག་ཅིག་གྲ་སྒྲིག་ཞུ་གི་ཡོད། འདིའི་ཚོགས་འདུ་ངོ་བོ་ཐོག་ནས་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ད་ད་ལྟའི་ཆ་ལ་བོད་ནང་ལོགས་དཀའ་ངལ་མུ་མཐུད་ནས་འཕྲད་ཀྱི་ཡོད་རེད། ད་ནང་བཞིན་ད་ཧོང་ཀོང་གཙོས་པའི་ཐེ་ཝན་གཙོས་པའི་ཨ་ནི་ཤིན་ཅང་གཙོས་པའི་མང་པོ་ཞེ་པོ་ཅིག་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་དེ། ང་ཚོས་ཀྱི་བརྡ་ལན་གསར་བ་ཅིག་སྤྲད་དགོས་པ་གཅིག་དེ་རྒྱ་ནག་གི་དྲག་པོའི་སྲིད་གཞུང་དེ་ད་ག་ལབ་རེད། ཤུགས་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་དེ། ད་དྲག་གནོན་དེ་ཆེ་རུ་བྱེད་ཀྱི་ཡོད་རེད་དེ། ཨ་ནི་ཡིན་ན་ཡང་ད་གཞོན་སྐྱེས་ཀྱི་ནུས་པའི་གི་ད་འཐབ་རྩོད་དེ་དེ་ཡང་ཤུགས་ཆེ་འགྲོ་གི་ཡོད་པ་འདི་ང་ཚོས་ཀྱི་བརྡ་ལན་ཅིག་སྤྲད་དགོས་པ་དེ་གལ་ཆེན་པོ་རེད་ཤག་དེ་འདྲའི་གི་ད་ང་ཚོ་གྲ་སྒྲིག་ཞུ་དང་ཞུ་བཞིན་པ་ཡིན། དེ་ནས་གཅིག་ད་ང་ཚོ་ད་ལྟ་ལས་འགུལ་གསར་པ་ཟེར་ན་རེད། ད་ང་ཚོས་གཅིག་དེ་ད་ལྟའི་ཆ་ལ་ང་ཚོ་ཁ་སང་ཉེ་ཆར་ད་ལྟ་བཀྲ་ཤིས་དབང་ཕྱུག་ཆེད་དུ་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་གིས་ཨ་ནི་དེ་སྐད་འབོད་ལབ་ན་ལས་འགུལ་ཅིག་དེ་སློབ་མ་ཕལ་ཆེར་དེ་རང་ལ་འཚར་ལོངས་བྱས་བྱས་ཨ་ནི་སློབ་སྦྱོང་འགྲིམ་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཁོང་ཚོའི་བརྒྱུད་ནས་ད་དེ་ཨ་རིའི་གི་གཞོན་སྐྱེས་དང་སློབ་གྲྭ་དང་མཐོ་སློབ་ནང་ལོགས་ལ་ང་ཚོ་གང་ཐུབ་ཐུབ་ཅིག་སྙོབ་ཐུབ་ཡས་དང་ཨ་ནི་ད་ལྟ་ཡོད་བཞིན་པ་ཁོ་རང་ཚོ་འདིའི་གི་དབྱིངས་དེ་ང་ཚོ་བོད་དོན་ཆེད་དུ་ཡང་གཅིག་མཚུངས་ཀྱི་ཨ་ནི་ཚུར་བསྐྲུན་ཐུབ་ཡས་དང་རྒྱབ་སྐྱོར་འཚོལ་ཐུབ་ཡས་དེ་འདྲའི་སྒང་ལ་ང་ཚོ་ད་ལྟ་འདི་གོ་བསྡུར་བྱས་དང་བྱེད་བཞིན་པ་ཡིན་ལགས། ལོ་ལགས་སེ། བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་སྐུ་ཞབས་རྡོ་རྗེ་ཚེ་བརྟན་ལགས་ང་ཚོ་ལ་ཡ་ཞོགས་ཀས་སྔ་པོ་ནས་འདུག་སེ་བཀའ་མོལ་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་ཚེ་བརྟན་ལགས། ལགས་སེ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གཉིས་གྲོས་མོལ་ཐད་ཀར་ཡོང་རྒྱུའི་ཆེད་རྒྱལ་ཁབ་གཉིས་དབར་གསང་བའི་ཚོགས་འདུ་ཁག་འཚོགས་བཞིན་ཡོད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་ལ་ཐོན་པའི་གནས་ཚུལ་ཁག་ཅིག་རྒྱལ་མཚན་ཚེ་རིང་གིས་ཕྱོགས་སྒྲིག་སྙན་ཞུ་གི་ཡིན། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་གྲོས་མོལ་ཐད་ཀར་ཡོང་རྒྱུའི་གྲ་སྒྲིག་ཆེད་འབྲེལ་ཡོད་རྒྱལ་ཁབ་གཉིས་དབར་གསང་བའི་ཚོགས་འདུ་ཁག་འཚོགས་བཞིན་ཡོད་པ་དང་། དེ་ཡང་གནས་ཚུལ་འབྱུང་ཁུངས་ཁག་ལ་གཞིགས་ན། རྒྱལ་ཁབ་གཉིས་ཀྱི་ཆེས་མཐོའི་དབུ་ཁྲིད་ཀྱི་གྲོས་མོལ་སྟ་གོན་ཆེད་ཨ་རིའི་དབུས་གསང་བའི་ལས་ཁུངས་CIA་ཡི་འགན་འཛིན་མའིག་ཕོམ་པེ་དང་CIA་ཡི་ལས་དོན་རུ་ཁག་ཅིག་གིས་བྱང་ཀོ་རི་ཡའི་གསང་བའི་ལས་ཁུངས་ཀྱི་འབྲེལ་ཡོད་མི་སྣ་ཁག་དང་གསང་བའི་ཐོག་གྲོས་མོལ་ཁག་བྱས་དང་བྱེད་བཞིན་ཡོད་པ། གཞུང་སྲིད་འཛིན་སྐྱོང་ཁང་གི་འབྲེལ་ཡོད་ལས་སྣེ་ཁག་གིས་ཨ་རིའི་བརྙན་འཕྲིན་ལས་ཁང་CNN་ལ་གསུངས་ཡོད་འདུག་ཟླ་བ་སྔོན་མ། བྱང་ཀོ་རི་ཡས་ལྷོ་ཀོ་རི་ཡའི་སྐུ་ཚབ་ཚོགས་པ་བརྒྱུད་པའི་ཐོག་ནས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་བྱང་ཀོ་རི་ཡར་མགྲོན་འབོད་ཀྱི་གནས་ཚུལ་བྱུང་བའི་རྗེས། འདི་འདྲའི་ཚོགས་འདུ་མངོན་དུ་འགྱུར་རྒྱུའི་དོན། ཨ་མི་རི་ཀ་དང་བྱང་ཀོ་རི་ཡའི་གསང་བའི་ལས་ཁུངས་ཀྱི་འབྲེལ་ཡོད་མི་སྣ་ཁག་གི་དབར་སྐད་ཆ་ཤོད་རེས་ཐེངས་འགའ་ཞིག་བྱས་ཡོད་པ་མ་ཟད། ལུང་པ་གསུམ་པ་ཞིག་གི་ནང་ཐུག་འཕྲད་ཀྱང་བྱས་ཡོད་པ་རེད། རྒྱལ་ཁབ་གཉིས་ཀྱི་གསང་བའི་མི་སྣའི་གྲོས་མོལ་སྐབས་ ཨ་རིའི་སྲིད་འཛིན་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀྱི་ཆེས་མཐོའི་ལྷན་ཚོགས་དེ་བཞིན་ས་ཕྱོགས་གང་ཞིག་ཏུ་བྱ་དགོས་རྒྱུའི་ཐད་ཤུགས་སྣོན་གཙོ་བོར་བརྒྱབ་ཡོད་པ་རེད། བྱང་ཀོ་རི་ཡ་གཞུང་གིས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་བྱང་ཀོ་རི་ཡར་མགྲོན་འབོད་ཞུས་པ་ཡོངས་གྲགས་སུ་གསལ་བསྒྲགས་བྱས་མེད་ཀྱང་། ལྷོ་ཀོ་རི་ཡའི་སྐུ་ཚབ་ཚོགས་པ་བརྒྱུད་ནས་སྲིད་འཛིན་མཆོག་བྱང་ཀོ་རི་ཡར་མགྲོན་འབོད་ཞུས་པ་དང་། སྲིད་འཛིན་ཊམ་མཆོག་ནས་ཀྱང་དེར་ཁས་ལེན་གནང་བ་དང་། དེ་བཞིན་བྱང་ཀོ་རི་ཡས་ཀྱང་ཀོ་རི་ཡ་ཕྱེད་གླིང་དེ་བཞིན་རྡུལ་ཕྲན་མཚོན་ཆའི་ཉེན་ཚབས་མེད་པའི་ས་ཁུལ་ཞིག་ཏུ་བསྐྲུན་རྒྱུར་གྲོས་མོལ་བྱེད་འདོད་ཡོད་ཅེས་བརྗོད་ཡོད་པ་རེད། བྱང་ཀོ་རི་ཡས་ཨ་རིའི་སྲིད་འཛིན་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀྱི་ཆེས་མཐོའི་ལྷན་ཚོགས་དེ་བཞིན་བྱང་ཀོ་རི་ཡའི་རྒྱལ་ས་ཕིང་རང་གི་ནང་འཚོགས་ཐུབ་པ་ཞིག་ཡོང་རྒྱུར་ཤུགས་སྣོན་གཙོ་བོ་རྒྱག་གི་ཡོད་པ་དང་། ཨ་མི་རི་ཀས་འདི་ལྟར་ཁས་ལེན་བྱ་རྒྱུ་ཡིན་མིན་དེ་ནི་ད་ལྟའི་ཆར་གསལ་པོ་ཞིག་མེད་པ་གནས་ཚུལ་འབྱུང་ཁུངས་ཁག་གིས་འགྲེལ་བརྗོད་བྱེད་ཀྱི་ཡོད་འདུག་ཡང་གནས་ཚུལ་འབྱུང་ཁུངས་ཁག་གིས་དབུ་ཁྲིད་རྣམ་གཉིས་ཀྱི་ཆེས་མཐོའི་ལྷན་ཚོགས་གནང་སྲིད་ཡུལ་ས་ཁུལ་ཞིག་ནི་སོག་པོའི་རྒྱལ་ས་ཨུ་ལན་བཱ་ཏུ་ཡང་གླེང་སློང་བྱུང་ཡོད་ལུགས་བརྗོད་ཡོད་འདུག་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ཡིས་ཆེས་མཐོའི་ལྷན་ཚོགས་གནང་བའི་གོང་དེར། རྒྱལ་ཁབ་གཉིས་ཀྱི་གསང་བའི་ལས་ཁུངས་ཀྱི་འབྲེལ་ཡོད་ལས་སྣེ་ཁག་གིས་ཚོགས་འདུའི་རྨང་གཞི་ཁག་འདིང་གི་ཡོད་པ་རེད། ཡང་གནས་ཚུལ་འབྱུང་ཁུངས་ཁག་གིས་ཆེས་མཐོའི་ལྷན་ཚོགས་དེ་ཚོགས་ཡུལ་གྱི་ས་ཆ་གཏན་འཁེལ་བྱུང་མཚམས་སུ། ཚོགས་འདུ་དེ་ག་ཚོད་ཚོགས་ཀྱི་ཚད་ཆ་གཏན་འཁེལ་དང་། དབུ་ཁྲིད་རྣམ་གཉིས་ཀྱི་མཇལ་འཕྲད་སྐབས་ཀྱི་གྲོས་རིམ་ཞིབ་ཕྲ་ཁག་གི་ཐོག་བཀའ་བསྡུར་བྱ་རྒྱུ་རེད་ཅེས་བརྗོད་ཡོད་འདུག་སྲིད་འཛིན་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ཡི་ཆེས་མཐོའི་ལྷན་ཚོགས་ཀྱི་ཨ་མི་རི་ཀ་ཕྱོགས་ཀྱི་གྲ་སྒྲིག་གི་འགན་འཁུར་བྱེད་མཁན་གཙོ་བོ་དེ་ནི། སྲིད་འཛིན་ཊམ་ཡི་བདེ་འཇགས་ཀྱི་མཐོ་རིམ་ཐབས་ཇུས་བྱེད་ཡུལ་དབུས་གསང་བའི་ལས་ཁུངས་CIAཡི་འགན་འཛིན་མེག་ཕོམ་པེ་ཡིན་པ་དང་། སྲིད་འཛིན་ཌོ་ནལ་ཊམ་གྱིས་ཉེ་དུས་གསར་འགོད་པར་གཏམ་བཤད་གནང་སྐབས། བྱང་ཀོ་རི་ཡའི་འགོ་ཁྲིད་དང་ཐུག་འཕྲད་བྱེད་འདོད་ཡོད་ཅེས་སླར་ཡང་ནན་བཤད་གནང་ཡོད་པ་རེད། སྲིད་འཛིན་ཌོ་ནལ་ཊམ་མཆོག་གིས་བྱང་ཀོ་རི་ཡའི་འགོ་ཁྲིད་དང་མཇལ་འཕྲད་གནང་བའི་གོང་། བདུན་ཕྲག་གཉིས་ཀྱི་རྗེས། ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བྷེ་དང་མཇལ་འཕྲད་གནང་རྒྱུ་ཡིན་པ་དང་། སྐུ་ཞབས་ཨ་བྷེ་ཡིས་སྲིད་འཛིན་ཊམ་དང་མཇལ་འཕྲད་ཀྱི་སྐབས། བྱང་ཀོ་རི་ཡའི་ཐོག་བློ་འཚབ་བྱེད་དགོས་པའི་གནས་ཚུལ་ཁག་ཅིག་ཀྱང་གླེང་སློང་གནང་འཆར་ཡོད་པ་རེད། ཡང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་འབྲེལ་ཡོད་ལས་སྣེ་ཁག་གིས་གསར་འགོད་པའི་བཅར་འདྲི་དང་ལེན་བྱེད་སྐབས། སྲིད་འཛིན་ཊམ་མཆོག་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ཡི་མཇལ་འཕྲད་ཀྱི་ཐད། ང་ཚོས་ཨ་རིའི་གྲོང་ཁྱེར་ཆེན་མོ་ནིའུ་ཡོག་ནང་ཡོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་བཅའ་སྡོད་བྱང་ཀོ་རི་ཡའི་འབྲེལ་ཡོད་ལས་སྣེ་ཁག་དང་འབྲེལ་གཏུག་མུ་མཐུད་ནས་བྱེད་ཀྱི་ཡོད་རེད་ཅེས་གསུང་གི་ཡོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། རྒྱ་གར་གྱི་དམག་མི་ཚོས་ཡུལ་དེའི་བྱང་ཤར་མངའ་སྡེ་ཨ་རུ་ན་ཅལ་པར་དེ་ཤི་ཡི་བྱང་ཕྱོགས་ས་མཚམས་ས་གནས་ཨ་ལ་ཧྥི་ལར་ས་སྲུང་སྐོར་གཡེང་རྒྱག་གི་ཡོད་པ་དེ་ནི་རྒྱ་ནག་གི་ས་མཚམས་ནང་བཙན་འཛུལ་བྱས་པ་ཡིན་པའི་རྒྱ་ནག་གི་སྐྱོན་བརྗོད་དེར་རྒྱ་གར་གྱིས་མོས་མཐུན་བདག་སྤྲོད་གནང་མེད་པ་རེད། གནད་དོན་དེ་ནི་རྒྱ་ནག་གིས་ས་མཚམས་ཀྱི་སྐོར་ལ་རྒྱ་གར་ལ་རྩོད་གླེང་གཞན་ཞིག་བྱས་པ་མཚོན་གྱི་ཡོད་ཅིང་། གནད་དོན་དེ་ནི་རྒྱ་དཀར་ནག་གཉིས་ཀྱི་ས་མཚམས་དམག་དོན་ལྷན་འཛོམས་ཀྱི་སར་གནང་བ་ཞིག་ཡིན་པའི་སྐོར་ཕུན་ཚོགས་ཚེ་རིང་ལགས་ནས་ཕྱོགས་སྒྲིག་གནང་བའི་གསན་གྱི་རེད། རྒྱ་གར་གྱི་དམག་མི་ཚོས་ཡུལ་དེའི་བྱང་ཤར་གྱི་མངའ་སྡེ་ཨ་རུ་ན་ཅལ་པར་དེ་ཤི་ཡི་བྱང་ཕྱོགས་ས་མཚམས་ས་གནས་ཨ་ས་ཧྥི་ལར་ས་སྲུང་སྐོར་གཡེང་བརྒྱབ་ཀྱི་ཡོད་པ་དེ་ནི་རྒྱ་ནག་གི་ས་མཚམས་ནང་ལ་བཙན་འཛུལ་བྱས་པ་ཞིག་ཡིན་པའི་རྒྱ་ནག་གི་སྐྱོན་བརྗོད་དེར་རྒྱ་གར་གྱིས་མོས་མཐུན་བདག་སྤྲོད་བྱས་མེད་པ་རེད། གནད་དོན་དེ་ནི་རྒྱ་ནག་གིས་ཡུལ་གཉིས་ཀྱི་ས་མཚམས་ཀྱི་སྐོར་ལ་རྒྱ་གར་ལ་རྩོད་ལེན་གཞན་པ་ཞིག་བྱས་པ་མཚོན་གྱི་ཡོད་པ་དང་། རྒྱ་གར་གྱི་ས་མཚམས་ཀྱི་དཔོན་རིགས་ཚོས་གསུང་ཡ་བྱས་པ་ཡིན་ན། རྒྱལ་ཁབ་གཉིས་ཀྱི་ས་མཚམས་ཀྱི་དམག་དཔོན་ཚོས་ད་རེས་ཉེ་དུས་ཟླ་བ་སྔོན་མའི་ཚེས་15འི་ཉིན་ཨ་རུ་ན་ཅལ་པར་དེ་ཤི་ཡི་གྲོང་ཁྱེར་ཀི་བུ་ཐུར་ལྷན་འཛོམས་གནང་བའི་སྐབས་ལ་རྒྱ་ནག་གི་དམག་དཔོན་ཚོས་གནད་དོན་དེའི་སྐོར་ལ་གླེང་སློང་བྱས་ཡོད་པ་དང་། རྒྱ་ནག་གིས་གནད་དོན་དེའི་སྐོར་ལ་གླེང་སློང་འགོ་འཛུགས་བྱས་པའི་སྐབས་ལ་རྒྱ་གར་གྱི་དམག་དཔོན་ཚོས་ཨ་ས་ཧྥི་ལ་ཟེར་བའི་ས་མཚམས་ཀྱི་ས་གནས་དེ་ནི་ཨ་རུ་ན་ཅལ་པར་དེ་ཤིའི་བྱང་ཕྱོགས་ཀྱི་རྫོང་སྡེ་སུ་བན་སི་རིའི་ཁྱབ་ཁོངས་ཀྱི་ས་གནས་ཤིག་ཡིན་པ་དང་། ས་གནས་དེ་ནི་རྒྱ་གར་གྱི་ཁྱབ་ཁོངས་ཤིག་ཡིན་པས། རྒྱ་གར་གྱི་དམག་མི་ཚོས་ནམ་ཞག་རྒྱུན་ལྡན་དུ་ས་གནས་དེར་ས་སྲུང་གི་སྐོར་གཡེང་རྒྱག་མུས་ཡིན་པ་དང་། རྒྱ་ནག་གི་དམག་དཔོན་ཁྱེད་རང་ཚོས་གནད་དོན་དེའི་སྐོར་ལ་དོན་མེད་ཀྱི་གླེང་སློང་བྱེད་ཀྱི་འདུག་ཅེས་བཤད་དེ། རྒྱ་ནག་གི་གཏམ་བཤད་དེར་མོས་མཐུན་བདག་སྤྲོད་རྩ་བ་ནས་བྱས་མེད་པ་རེད། རྒྱ་གར་གྱི་ས་མཚམས་སྲུང་དམག་གི་དཔོན་རིགས་ཚོས་མུ་མཐུད་དུ་གསུང་ཡ་བྱས་པ་ཡིན་ན། རྒྱ་གར་གྱི་དམག་མི་ཚོས་ཨ་ས་ཧྥི་ལར་ས་སྲུང་གི་སྐོར་གཡེང་བརྒྱབ་པར། རྒྱ་ནག་གིས་ད་རེས་དེ་འདྲའི་རྩོད་ལེན་བྱས་པ་དེ་ནི་ཡ་མཚན་སྐྱེ་བའི་གནས་ཤིག་ཡིན་འདུག། གང་ཡིན་ཞེ་ན། རྒྱ་ནག་གི་དམག་མི་ཚོས་དེའི་གོང་དུ་ས་མཚམས་དེ་ཁུལ་དུ་བཙན་འཛུལ་ལན་མང་བྱས་པ་དེར། རྒྱ་གར་གྱི་དམག་མི་ཚོས་འགོག་རྒོལ་ཤུགས་ཆེ་བྱས་ཡོད་པའི་རྗེས་ལ། ད་རེས་རྒྱ་ནག་གིས་རྩོད་ལེན་དེ་བྱས་པ་ཞིག་ཆགས་ཀྱི་ཡོད་འདུག། རྒྱ་གར་དང་བོད་ཀྱི་ས་མཚམས་ཀྱི་ཐོག་ལ་ལུགས་མཐུན་གྱི་ས་ཐིག་མེད་པ་སོང་ཙང་། ད་ལྟའི་ཆར་རྒྱལ་ཁབ་གཉིས་ཀྱི་དམག་མི་ཚོས་ས་སྲུང་ག་བར་བྱེད་བཞིན་པའི་ས་མཚམས་དེར། Actual Line of Control ཟེར་བའི་ས་ཐིག་ཡིན་པར་བརྩིས་ཏེ། ས་མཚམས་ཀྱི་དབང་འཛིན་གྱི་ཐོག་ལ་རྒྱལ་ཁབ་གཉིས་ལ་ལྟ་ཚུལ་མི་འདྲ་བ་སྣ་ཚོགས་ཡོང་གི་ཡོད་པ་སོང་ཙང་། ས་མཚམས་ཀྱི་དམག་དཔོན་ལྷན་འཛོམས་ཀྱི་སྒྲིག་གཞིའི་ནང་ལ། ས་མཚམས་ཀྱི་རྩོད་ལེན་དེ་ཚོ་ས་མཚམས་ཀྱི་དམག་དཔོན་གྱི་ལྷན་འཛོམས་ཀྱི་སར་གླེང་སློང་བྱེད་དགོས་ཀྱི་ཡོད་རེད། རྒྱ་ནག་གི་བཅིངས་འགྲོལ་དམག་མིས་ལྷན་འཛོམས་དེའི་སར་བཤད་པ་ལྟར་བྱས་པ་ཡིན་ན། རྒྱ་གར་གྱི་སྲུང་དམག་གིས་ཨ་ས་ཧྥི་ལར་ས་སྲུང་སྐོར་གཡེང་རྒྱ་ཆེ་བྱས་ཡོད་པ་དེ་ཚོ་མུ་མཐུད་བྱས་པ་ཡིན་ན། ས་མཚམས་ཀྱི་ཐོག་ལ་འཐབ་རྩོད་གཞན་ཞིག་བསླང་རྒྱུའི་ཉེན་བརྡ་བཏང་ཡོད་འདུག། ཡིན་ན་ཡང་རྒྱ་གར་གྱི་དམག་དཔོན་གྱིས་ཡུལ་དེའི་དམག་མིས་སོ་སོའི་ས་སྲུང་སྲུང་སྐྱོབ་མུ་མཐུད་དེ་བྱ་རྒྱུ་ཡིན་ལུགས་བཤད་དེ། རྒྱ་ནག་གི་ཉེན་བརྡར་མོས་མཐུན་བདག་སྤྲོད་གནང་མེད་པ་རེད། སྤྱིར་བཏང་རྒྱལ་ཁབ་གཉིས་ཀྱི་དབར་ཤར་ཨ་རུ་ན་ཅལ་པར་དེཤ་ནས་ནུབ་ལ་དྭགས་ཀྱི་ས་མཚམས་ཀྱི་ཐོག་ལ་རྩོད་རྙོག་ཡང་སེ་ཡོང་གི་ཡོད་པ་དེ་ལྟར་ཡང་། རྒྱ་གར་བྱང་ཤར་མངའ་སྡེ་ཨ་རུ་ན་ཅལ་པར་དེཤ་ཡི་བྱང་ཕྱོགས་ས་མཚམས་ཨ་ས་ཧྥི་ལ་སོགས་ཀྱི་སྐོར་ལ་རྒྱལ་ཁབ་གཉིས་ལ་ཁྱད་པར་ཤིན་ཏུ་ཆེ་བའི་གཟིགས་ཚུལ་མི་འདྲ་བ་ཡོང་གི་ཡོད་རེད། རྒྱ་ནག་གི་དམག་དཔོན་ཚོས་དམག་དཔོན་གྱི་ལྷན་འཛོམས་དེའི་སར་རྒྱ་གར་གྱི་དམག་དཔོན་ཚོས་ད་རེས་ཉེ་དུས་ཕྱི་ཟླ་12པའི་ཚེས་21དང་2། 3བཅས་ཉིན་གསུམ་གྱི་རིང་ལ་རྒྱ་གར་གྱི་དམག་མིས་ནམ་རྒྱུན་དང་མི་འདྲ་བའི་ས་སྲུང་སྐོར་གཡེང་གཞི་རྒྱ་ཆེ་བ་བྱས་ཡོད་པའི་སྐྱོན་བརྗོད་བྱས་ཡོད་པ་དང་། ས་མཚམས་ས་ཁུལ་དུ་རྒྱལ་ཁབ་གཉིས་ཀྱི་དམག་མིའི་དབར་མི་མཐུན་པའི་འཐབ་རྩོད་བྱུང་རིམ་བཞིན་དུ་རྒྱལ་ཁབ་གཉིས་ཀྱི་ས་མཚམས་དམག་དཔོན་གྱི་ལྷན་འཛོམས་དེ་རིགས་གནང་གི་ཡོད་པ་དང་། ས་མཚམས་དམག་དཔོན་ཚོས་ལྷན་འཛོམས་གནང་ས་གྲོང་ཁྱེར་ལྔ་ཡོད་པ་ནས་གཅིག་རྟ་དབང་གི་ཉེ་འདབས་ཀྱི་ས་གནས་འབུམ་ལ་དང་། གཉིས་པ་དེ་ཨ་རུ་ན་ཅལ་པར་དེཤ་ཡི་ས་གནས་ཀི་བུ་ཐུ་དང་། གསུམ་པ་དེ་འབྲས་ལྗོངས་ཀྱི་ས་གནས་ན་ཐུ་ལ། བཞི་པ་དེ་ལ་དྭགས་ཀྱི་ས་གནས་དོ་ལད་བེག་ཨོལ་ཏི་དང་། ལྔ་པ་དེ་ལ་དྭགས་ཀྱི་ས་གནས་ཆུ་ཤུལ་བཅས་ཡིན་པ་རེད། རྒྱལ་ཁབ་གཉིས་ཀྱི་དམག་དཔོན་ཚོས་ད་རེས་ཉེ་དུས་ཕྱི་ཟླ་3པའི་ཚེས་15འི་ཉིན་ཀི་བུ་ཐུར་གནང་པའི་ལྷན་འཛོམས་དེའི་སར། ཉེ་དུས་ཕྱི་ཟླ་12པའི་ནང་ལ་རྒྱ་ནག་གི་དམག་མི་ཚོས་ཨ་རུ་ན་ཅལ་པར་དེཤ་ཡི་ས་མཚམས་ཀྲུའུ་ཀྲིང་དུ་ལམ་བཟོ་བྱས་པའི་སྐབས་ལ། རྒྱ་གར་གྱི་དམག་མིས་རྒྱ་ནག་གི་དམག་མིར་འགོག་རྒོལ་ཤུགས་ཆེ་བྱས་པ་ཙམ་མ་ཟད། རྒྱ་ནག་གི་ལམ་བཟོའི་འཕྲུལ་འཁོར་ཡོ་བྱད་ལ་གཏོར་སྐྱོན་བཏང་ཡོད་པའི་སྐྱོན་བརྗོད་བྱས་འདུག། ཡིན་ན་ཡང་རྒྱ་གར་གྱི་དམག་དཔོན་ཚོས་རྒྱ་ནག་གི་སྐྱོན་བརྗོད་དེ་ཚོར་མོས་མཐུན་བདག་སྤྲོད་རྩ་བ་ནས་གནང་མེད་པ་རེད། སྐབས་དེར་རྒྱ་ནག་གི་དམག་མིས་རྒྱ་གར་གྱི་ས་མཚམས་ཀྱི་ནང་ལ་རྒྱང་ཚད་ཀི་ལོ་མི་ཊར་1ཙམ་གྱི་ནང་ལ་བཙན་འཛུལ་བྱས་ཏེ་ལམ་བཟོ་བྱས་པའི་སྐབས་ལ། རྒྱ་གར་གྱི་དམག་མིས་ཕར་རྒོལ་གྱི་ངོ་རྒོལ་ཤུགས་ཆེ་བྱས་ཏེ་རྒྱ་མིའི་དམག་མི་རྣམས་ཕྱིར་ལོག་བྱེད་དགོས་བྱུང་ཡོད་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་ཨེ་ཤ་ཡ་ཁུལ་གྱི་གནས་ཚུལ་ཁག་ཅིག་བསྐྱར་དུ་སྙན་ཞུ་གནང་གི་རེད། རྒྱ་གར་གྱིས་བལ་ཡུལ་གྱི་ནང་ལ་རྒྱ་གར་གྱི་ཤུགས་རྐྱེན་མུ་མཐུད་གནས་ཐབས་སུ་འབད་བརྩོན་ཤུགས་ཆེ་བྱེད་བཞིན་པའི་སྐབས་འདིར། ཁ་སང་གཟའ་སྤེན་པའི་ཉིན་མོ་བལ་ཡུལ་གྱི་སྲིད་བློན་གསར་པ་སྐུ་ཞབས་ཁེ་པི་ཨོ་ལི་ཡིས་རྒྱ་གར་གྱི་ནང་ལ་གཟིགས་སྐོར་འདིའི་དུས་རིང་། ཁྱིམ་མཚེས་རྒྱལ་ཁབ་དེ་གཉིས་ཀྱིས་ཕན་ཚུན་གྱི་དབར་ལ་འབྲེལ་མཐུད་ཀྱི་འབྲེལ་བ་དང་ཚོང་འབྲེལ། དེ་བཞིན་བདེ་འཇགས་སྲུང་སྐྱོབ་ཀྱི་ནང་ལ་འབྲེལ་བ་ཇེ་བཟང་དུ་གཏོང་རྒྱུར་ཤུགས་སྣོན་རྒྱག་རྒྱུར་གྲོས་མཐུན་བྱུང་ཡོད་པ་རེད། བལ་ཡུལ་གྱི་སྲིད་བློན་གསར་པ་སྐུ་ཞབས་ཁེ་པི་ཨོ་ལི་ནི་རྒྱ་ནག་ལ་ཕྱོགས་ཞེན་ཅན་ཞིག་ཡིན་པའི་མཐོང་ཚུལ་ཡོད་ཀྱང་། ཉེ་ཆར་ཟླ་བ་སྔོན་མའི་ནང་ལ་ཁོང་གི་གཡོན་ཕྱོགས་མཉམ་འབྲེལ་ཚོགས་པར་རྒྱལ་ཡོངས་འོས་བསྡུའི་ནང་ལ་རྒྱལ་ཁ་ཆེན་པོ་ཞིག་ཐོབ་པའི་རྗེས་སུ། སྲིད་བློན་གྱི་གོ་གནས་ཀྱི་ཐོག་ནས་ཕྱི་རྒྱལ་ཡུལ་ཁག་ལ་གཟིགས་སྐོར་ཐོག་མ་དེ་རྒྱ་གར་ལ་ཕེབས་པ་ཡོད། དེ་ནི་རྒྱལ་ཁབ་གཉིས་ཀའི་ཕྱོགས་ནས་ཕན་ཚུན་གྱི་དབར་འབྲེལ་ལམ་བསྐྱར་གསོ་བྱེད་རྒྱུའི་རེ་འདུན་དེ་མཚོན་གྱི་ཡོད་པ་རེད། རྒྱ་གར་དང་བལ་ཡུལ་གྱི་དབུ་ཁྲིད་རྣམ་གཉིས་ཀྱི་མཇལ་འཛོམས་བཀའ་མོལ་གྱི་རྗེས་ལ། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་ཡིས། རྒྱ་གར་གྱིས་བལ་ཡུལ་གྱི་ཕྱོགས་སུ་འགྲུལ་ལམ་གལ་ཆེན་ཞིག་བསྐྱར་གསོ་དང་། རྒྱ་གར་དང་བལ་ཡུལ་གྱི་དབར་ལ་མེ་འཁོར་ལྕགས་ལམ་གྱི་འགྲུལ་ལམ་གསར་པ་ཞིག་འཛུགས་སྐྲུན་བྱེད་རྒྱུ་དང་། དེ་བཞིན་བལ་ཡུལ་ལ་མཚོ་ཐོག་འབྲེལ་མཐུད་ཀྱི་མཐུན་རྐྱེན་བསྐྲུན་ཐབས་སུ་རྒྱ་གར་གྱིས་རོགས་རམ་བྱེད་རྒྱུ་སོགས་ཀྱི་ཁས་ལེན་ཡང་གནང་ཡོད་པ་རེད། བལ་ཡུལ་གྱི་སྲིད་བློན་སྐུ་ཞབས་ཁེ་པི་ཨོ་ལི་ཡིས་ཕྱི་ལོ་2015ནས་16གི་བར་སྲིད་བློན་གནང་པའི་ལས་དུས་སྔ་མ་དེའི་དུས་རིང་ལ། ཁོང་གིས་རྒྱ་ནག་དང་མཉམ་དུ་འབྲེལ་ལམ་རྒྱ་སྐྱེད་ཤུགས་ཆེ་བཏང་ཡོད་པར་བརྟེན། ཁོང་བསྐྱར་དུ་སྲིད་བློན་ལ་བདམས་ཐོན་བྱུང་བའི་རྗེས་སུ་རྒྱ་གར་གྱི་ནང་ལ་བལ་ཡུལ་དང་རྒྱ་གར་གྱི་དབར་སྔར་རྒྱུན་གྱི་འབྲེལ་ལམ་དེར་གནོད་སྐྱོན་བྱེད་སྲིད་པའི་བློ་འཚབ་ཆེན་པོ་བྱུང་བཞིན་པའི་སྐབས་དེར། སྐུ་ཞབས་ཁེ་པི་ཨོ་ལི་ཡིས་སྲིད་བློན་གྱི་འགན་དབང་བཞེས་པའི་རྗེས་སུ་ཕྱི་རྒྱལ་གཟིགས་སྐོར་དང་པོ་དེ་རྒྱ་གར་ལ་ཕེབས་ཡོད་པ་རེད། སྐུ་ཞབས་ཁེ་པི་ཨོ་ལི་ཡིས། ང་ཚོས་རང་གི་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་དང་མཉམ་དུ་ཕན་ཚུན་ཡིད་ཆེས་གཞིར་འཛིན་པའི་མཐུན་འབྲེལ་གྱི་རྨང་གཞི་སྲ་བརྟན་ཞིག་འཛུགས་སྐྲུན་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། རྒྱལ་ཡུམ་ཆེན་མོའི་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་24པ་དེ་ད་ཆ་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པིར་རྩེ་བཞིན་ཡོད་པ་དང་། དེའི་ཐད་གོ་སྒྲིག་ཞུ་མཁན་གྱི་གྲས་ཡིན་པ་པ་སངས་རྡོ་རྗེ་ལགས་སུ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གནས་འདྲི་ཞུས་ཟིན་གྱི་རེད། པ་སངས་རྡོ་རྗེ་ལགས། ང་ཚོའི་ལས་རིམ་ནང་ཕེབས་པར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས། པ་སངས་རྡོ་རྗེ་ལགས། ད་འདི་རྒྱལ་ཡུམ་ཆེན་པོའི་གི་རྐང་རྩེད་ཀྱི་ཨ་ནི་སྤོ་ལོའི་འགྲན་བསྡུར་འདི་ད་ད་ལྟའི་ཆ་ལ་ཡ་ཏོག་ཙམ་སྦེ་ལ་ཀུ་པིར་ཏོག་ཙམ་རྩེ་བཞིན་པ་རེད། ད་ད་ལྟ་ཉེ་ཆར་ད་འདི་གནས་ཚུལ་གསར་པ་རེ་ག་རེ་ག་རེ་བྱུང་ཡོད་ཡིན་ན། ལགས། ད་དེ་འདྲ་འདི་ཡིན་འདི་རེད། ད་དེ་འདྲ་ཆེན་མོ་རྒྱལ་ཡུམ་ཆེན་མོའི་དྲན་རྟེན་འདི་རྐང་རྩེད་སྤོ་ལོའི་དྲན་རྟེན་གསེར་གྱི་གཟེངས་རྟགས་འདི་ཐེངས་མ་24པ་འདི་བདེ་སྐྱིད་སླར་གསོའི་གི་སྦེ་ལ་ཀུ་པིའི་འདི་གཞིས་ཆགས་ནང་ལ་ཚུགས་ནས་ད་ཉི་མ་བརྒྱད་གྲངས་འདི་བརྒྱད་ལྷག་ཙམ་འགྲོ་བསྡད་རེད། ད་ང་ཚོ་དེ་འདྲ་རིམ་པ་ཁག་སོ་རེ་གཉིས་པའི་ནང་ལ་སླེབས་ཏེ་གཉིས་པའི་གི་ཉིན་མཐའ་མ་དེ་དེ་རིང་ཆགས་བསྡད་རེད་ལགས། ལགས། དེ་བཞིན་ནས་ཨ་ནི་སང་ཉིན་རིམ་པ་ད་གསུམ་པ་ལ་དེ་སེ་མི་ཕའི་ནལ་ཞུ་ར། ལགས། དེ་ནང་ལ་སླེབས་ཀྱི་ད་དེ་རིང་ད་ཕའི་ནལ་གྱི་མེཆ་དེ་དེ་འདྲ་རྩེ་ད་རྩེ་བཞིན་པ་རེད་ཤག་ལགས། དེ་འདྲའི་གནས་སྟངས་ཆགས་བསྡད་རེད་ལགས། ད་ང་ཚོ་ཉི་མ་གཉིས་གསུམ་མ་ཞིག་ཡོད་མ་རེད། ད་དེ་ནི་ཨ་ནི་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་གསེར་གྱི་གཟེངས་རྟགས་དེ་ནི་མཇུག་སྒྲིལ་འགྲོ་གི་རེད་ལགས། ལགས། ད་ད་ལྟའི་བར་དུ་ལ་ཡ་ད་རུ་ཁག་ག་ཚོད་ཙམ་ཅིག་ད་ཏོག་ཙམ་མཐའ་མའི་ཐོག་ལ་ཡ་འགྲོ་ཡ་ལ་ཡ་ཐག་ཆོད་པ་ཡིན་ན། ལགས། ད་དེ་འདྲ་རུ་ཁག་དང་པོ་ཐོག་མར་སླེབས་པ་དེ་19བྱུང་ཡོད་རེད། དེ་19ནས་དེ་ང་ཚོ་གི་རུ་ཁག་ཁག་འདུག་ང་ཚོ་གི་ཕར་བགོ་བཤའ་རྒྱག་དུས་ག་ལ་ང་ཚོ་གི་གུ་རུབ་དེ་ལ་དེ་ཨིན་སྐད་དུ་གུ་རུབ་ཞུ། ད་ང་ཚོ་རུ་ཁག་རྡོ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 ག་ཨ་ནི་ཁོ་རང་གུ་རུབ་གུ་རུབ་དེ་རུ་ཁག་དྲུག་ནང་ཚོ་ལ་འདུག་སེ་བཟོས་བྱས། ཨ་ནི་ཊིམ་ད་ག་འདྲ་19ནས་ཁ་ས་ད་ཊིམ་11ཁ་སང་ཕུད་ཚར་རེད། ཕུད་ནས་ད་རིམ་པ་གཉིས་པའི་ནང་ལ་སླེབས་མཁན་དེ་འདུག་སེ་ནི་ཁོ་རང་ཚོ་རྩེད་འགྲན་པ་ད་རུ་ཁག་བརྒྱད་ཡར་སླེབས་དུས་སྒང་ལ་འདི་ནང་ལ་ཨ་ནི་དོན་གྲུབ་གླིང་རེད། གོ་ལ་ད་ལ་བྱས། ཨ་ནི་བདེ་སྐྱིད་སླར་གསོའི་གི་ཊིམ་ཨེ་དེ་བྱས། ཨ་ནི་ད་མོན་གྷོ་འདོད་རྒུ་གླིང་བྱས། ཨ་ནི་དྭང་སློབ་རུ་ཁག་བྱས། ཨ་ནི་སྒང་ཏོག་རུ་ཁག་ཨ་ནི་ཁེ་ན་ཌ་ཆོལ་གསུམ་རུ་ཁག་བྱས། ཨ་ནི་ཏཱ་ལའི་བླ་མ་མཐོ་སློབ་རུ་ཁག་ཚོ་བྱས་ནས་ཊིམ་བརྒྱད་དུ་སླེབས་པ་རེད། ཨ་ནི་ཁ་སང་ཁོ་རང་ཚོའི་ཊིམ་བཞི་བར་ཁ་སང་དུ་བྱས་ནས་ཊིམ་བཞི་ནས་གཉིས་ཁ་སང་ཐག་ཆོད་བྱས། དོན་གྲུབ་གླིང་ཁོ་རང་རྒྱལ་ཁ་ཐོབ་རྗེས་ཨ་ནི་རྩེད་འགྲན་གསུམ་པའི་ནང་ལ་སླེབས་བསྡད་རེད། ཨ་ནི་ཁ་སང་བདེ་སྐྱིད་སླར་གསོ་ཡི་ཊིམ་ཨེ་དང་དེའི་བར་ལ་ཨ་ནི་མོན་གྷོ་འདོད་རྒུ་གླིང་བར་རྩེད་རྗེས་མོན་གྷོ་ཐོབ་རྗེས་ཨ་ནི་རིམ་པ་གསུམ་པའི་ནང་ལ་ཐོབ་སླེབས་བསྡད་རེད། ཨ་ནི་དེ་རིང་རྐང་རྩེད་སྤོ་ལོ་དུས་གཉིས་ཡོད་དེ། གཉིས་པ་དེ་དང་པོ་དེ་འདུག་ཁ་སང་དྭང་སློབ་དང་ཨ་ནི་སྒང་ཏོག་རུ་ཁག་བར་ལ་རྩེད་རྗེས་ཨ་ནི་སྒང་ཏོག་རུ་ཁག་ཐོབ་རྗེས་ད་ལྟ་ཊིམ་གསུམ་དེ་འདུག་སེ་ཡར་སླེབས་བསྡད་རེད། ད་བཞི་པ་དེ་ད་ལྟ་ཆོལ་གསུམ་དང་ཨ་ནི་ཏཱ་ལའི་བླ་མ་མཐོ་སློབ་ཀྱི་བར་ལ་ད་ལྟ་རྩེད་བཞིན་པ་རེད་ཤག་ལགས། ད་ཁོ་རང་གཉིས་སུ་ཐོབ་སོང་ན་ཨ་ནི་འདུག་སེ་ཡར་བཞི་ཆགས་བསྡད་རེད་རང་འཛོམས་པ་ཅིག་ནང་། ལགས་སོ། སྤྱིར་བཏང་རྒྱལ་ཡུམ་ཆེན་པོའི་གི་ཨ་ནི་རྐང་རྩེད་ཀྱི་གསེར་གྱི་ཨ་ནི་དེ་འགྲན་བསྡུར་དེ་ཨ་ནི་ལོ་ག་ཚོད་ཅིག་ཚོགས་གནང་གི་ཡོད་རེད། ལགས། སྤྱིར་བཏང་གི་འདི་རེད། རྒྱ་གར་ནང་ང་ཚོ་ད་ལྟ་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་གསེར་གྱི་གཟེངས་རྟགས་དེ་ལོ་རེ་རེ་ཐེངས་མ་རེ་རེ་ཚུགས་གནང་གི་ཡོད་རེད། སྤྱིར་བཏང་གི་ང་ཚོ་འགན་འཛིན་ལྷན་ཚོགས་ཀྱི་སྔོན་མ་གྲོས་ཆོད་དུ་ཞུ་ཡ་ཞིག་གྲོས་ཆོད་ནང་ལ་ཨ་ནི་དྷ་རམ་ས་ལ་ལ་གཅིག་ཚུགས། དེ་ནས་གཉིས་མར་ལྷོ་ཕྱོགས་ལ་ད་ས་གནས་གཞན་པ་ལ་ཕྱི་ལོགས་ལ་དྷ་རམ་ས་ལའི་ཕྱི་ལོགས་ལ་ཚུགས་ཡས་དེ་འདྲས་ཀྱི་ང་ཚོ་སྔོན་མ་གཏན་འབེབས་ཞུས་རྗེས་ཨ་ནི་ལོ་ལྟར་དུ་ཞིག་ང་ཚོ་གཏན་འབེབས་གནང་གི་ཡོད་རེད། ད་ལོ་དེ་ང་ཚོ་སྐྱེ་བ་ཕྱི་ན་དྷ་རམ་ས་ལ་ལ་ཚུགས་ཡས་ཀྱི་དུས་ཚོད་ཆགས་ཡོད་རེད། ཡིན་ན་ཡང་ང་ཚོ་2018ལོ་གི་ཕྱི་ཟླ་5པའི་ནང་ལ་ང་ཚོ་གི་འདབ་ཤུགས་ལ་ཕ་གི་དབྱིན་ཡུལ་ལ་ང་ཚོ་CONIFA World Cup ཨ་ནི་Confederations of the Independent འདི་གི་ནང་ལོགས་ལ་ང་ཚོ་ད་ལན་ཅིག་བོད་པའི་གི་རྐང་རྩེད་སྤོ་ལོ་ལ་དམིགས་བསལ་གྱི་གོ་སྐབས་ཤིག་རག་ཡོད་སོང་ཙང་འདི་དུས་ཚོད་དང་ཕ་གི་ཏག་ཏག་ཞིག་དགའ་སྤྲོ་བརྒྱབ་དུས་ནི་ང་ཚོ་ལ་དུས་ཚོད་མ་རག་སོང་ཙང་ནི་ང་ཚོ་ད་ལན་མར་ལྷོ་ཕྱོགས་ལ་ཡར་པྲི་པོན་བྱས་ནས་ཨ་ནི་ལྷོ་ཕྱོགས་ལ་རྩེ་ཡས་ཀྱི་འདུག་སེ་གྲ་སྒྲིག་ཞུས་པ་རེད་ནའང་། ཨ་ནི་ལགས་འོང་། སྤྱིར་བཏང་ད་དེ་རྒྱལ་ཡུམ་ཆེན་པོའི་གི་ཅིག་རྩེད་མོའི་གི་ད་ཏོག་ཙམ་དེ་རིམ་པ་དེ་ཡིན་ན་ད་ད་གིན་གོང་དུ་གསུངས་པ་རེད། པ་སངས་རྡོ་རྗེ་ལགས་ཀྱིས་ཅིག་ད་རྒྱུན་རིང་པོ་ཅིག་རིང་ག་ཏོག་ཙམ་ང་ཚོ་བཙན་བྱོལ་ནང་ལ་གནང་བཞུགས་ཡོད་རེད། ད་ཐོག་མ་ནས་ཅིག་ད་ད་ལྟའི་བར་ལ་ཡ་ཅིག་ད་དེ་རྩེད་མོ་རྩེ་ཕྱོགས་རེད། ད་ནང་བཞིན་པ་ཅིག་རུ་ཁག་ཕར་ཚུར་ཅིག་འབྲེལ་བ་གནང་ཕྱོགས་རེད། ད་ཅིག་ཡ་རབས་བཟང་སྤྱོད་ཀྱི་ད་འགྱུར་བ་རུ་ཅིག་ག་རེ་གཟིགས་ཡོད་ན། ཅིག་སྔོན་མ་ནས་ཅིག་ད་ལྟ་བར་བརྩིས་ན་ཅིག་འགྱུར་བ་བཟང་ཕྱོགས་ཅིག་ཕྱིན་པ་གཟིགས་ཡོད་ཡིན་ན་ཅིག་ལགས་རེད་ལགས། ད་འདི་སྤྱིར་བཏང་གི་སྔོན་མ་ང་རྡ་རམ་ས་ལ་བསྡད་པའི་སྐབས་སུ་ནས་ང་གཞོན་ནུ་གི་ནང་ལ་ལས་ཀ་བྱེད་པའི་སྐབས་སུ་ང་ཚོ་རྒྱལ་ཡུམ་ཆེན་པོ་རྡ་རམ་ས་ལ་ཚུགས་པའི་སྐབས་སུ་ང་ཚོ་གཞོན་ནུ་དང་ཨ་ནི་ཀྱི་བོད་རྒྱལ་ཡོངས་ཀྱི་ད་ག་རེ་རྩེད་རིགས་ཚོགས་ཆུང་མཉམ་དུ་ང་ཚོ་མཉམ་རུབ་ཀྱིས་ང་ཚོ་ལས་ཀ་བྱེད་ཀྱི་ཡོད། འདི་སྐབས་སུ་ཅིག་ད་དེ་འདྲ་ག་ར་དུས་ཚོད་བཏབ་པ་ཡིན་ན་ཧང་སང་གི་ས་དང་གནམ་གྱི་ཁྱད་པར་འགྲོ་དེ། སྔོན་མ་ཡིན་ན་ཡང་རྩེ་བའི་སྐབས་སུ་ག་དུས་ནས་རྒྱག་རེས་ག་དུས་ཤོར་ཡོང་། ལགས་རེད་རེད། ད་ག་དུས་རྡོ་གཞུ་ཡོང་། ག་དུས་རེ་ཕ་རི་ལ་ཅིག་བྱེད་ཡོང་བསམ་པ་དེ་འདྲ་གི་དངངས་སྐྲག་ཅིག་ཆགས་བསྡད་དེ་ཡོད། ད་དེང་སང་རྩེད་འགྲན་པ་རྩེ་བའི་སྐབས་སུ་དམིགས་བསལ་གྱི་དེ་འདྲའི་གི་དངངས་སྐྲག་རྒྱུན་ནས་མི་འདུག་གང་ཡིན་ཟེར་ན་རྩེད་འགྲན་པ་སོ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 ་གི་སི་པོར་ཊི་མེན་ཤིབ་དེ་ཧ་གོ་བ་བྱས། ལགས་རེད། རྩེད་མོ་རྩེ་བའི་སྐབས་སུ་ག་རེ་རྩེ་བ་སོ་སོའི་ལས་འགན་ག་རེ་ཡིན་མིན་འཁྱེར་སྟངས་ཅིག་རེད། སྤྱོད་པ་ག་འདྲ་འཁྱེར་དགོས་མིན། འདི་གཞི་བཟུང་ང་ཚོ་སྒྲིག་གཞིའི་ཐོག་ལ་ང་ཚོ་ཡར་རྒྱས་ཞེ་པོ་བཏང་སྟེ་སྔོན་མ་རྩོད་གཞི་སྒྲིག་གཞིའི་ཐོག་ལ་ཡར་རྒྱས་མང་པོ་བྱས་ཏེ་དེ་རིང་སང་དེའི་རྩེད་མོ་རྩེ་སྟངས་དང་དེ་ཚོ་ཐོག་ལ་ཡར་རྒྱས་ཧང་སང་ཡ་ཆགས་བསྡད་ཤག་ལགས། བཟང་སྤྱོད་ཐོག་ནས་དཔེ་ཅིག་ཡོད་ན་རིལ་བ་ན་ཡར་ལངས་ཡ་ཡོད་པ། ཡང་ཅིག་ཉལ་ཚར་དུས་ཐོབ་ཤོར་དུ་ཡོང་གི་ཡོད་དེ་ཚ་བ་དང་ཚང་མ་ལ་ཕྱག་བཏང་བྱས་བཀྲ་ཤིས་བདེ་ལེགས་དང་ཚང་མ་ཕར་ཚུར་དེ་བྱེད་ཡས་དེ་ཚོ་ཐོག་དེ་བཟང་སྤྱོད་ཐོག་དེ་དཔེ་མ་སྲིད་ཡར་རྒྱས་འགྲོ་བསྡད་འདུག་ལགས། ད་ལྟ་ང་རང་གི་ཚོར་བ་ལ་དེ་འདྲ་ཤུགས་ཆེན་པོ་རེད་འདུག་ཨ་ནི་རྩེད་མོ་རྩེ་མཁན་ཡན་ཆད་ནས་ཚང་མ་དཔེ་ཚད་མཐོ་པོ་ད་ལྟ་ང་ཚོ་དཔེར་ན་རྒྱལ་ཡུམ་ཆེན་མོ་དེའི་མེམ་བར་གྱི་ང་རང་ཚོ་བོད་ཀྱི་རྒྱལ་ཡོངས་ཀྱི་རྐང་རྩེད་ནང་ལོགས་ལ་བུ་བདམས་པ་དེ་ཚོ་ནང་ནས་བུ་10་11་ཅིག་དེ་གང་ཟག་རྒྱ་གར་གྱི་ཀི་ལབ་ཆེ་ཁག་ནང་ལ་རྩེད་ཐུབ་མཁན་རྩེད་མྱོང་མཁན་འདི་འདྲའི་རྐྱང་རྐྱང་ཅིག་རེད་ལགས། དེ་ཡིས་ང་ཚོ་གི་རྐང་རྩེད་སྤོ་ལོའི་གི་ཁ་ས་རིམ་པ་དེ་ཚད་མཐོ་པོ་ཅིག་ཆགས་བསྡད། འདི་ནང་ལ་ང་ཚོ་གི་སློབ་གྲྭ་ཁག་ནང་ལོགས་ལ་ང་ཚོ་ཀི་ལབ་བུ་མོ་ཡིན་ན་ཀི་ལབ་20་ཙམ་གྲངས་ཅིག་ཡོད་རེད། བུ་ཡིན་ན་ཀི་ལབ་30་སོ་གྲངས་ཅིག་ང་ཚོ་སློབ་གྲྭ་ནང་ལོགས་ལ་ལོ་རེ་རེ་ལ་13000་13000་ང་ཚོ་གིས་མར་བཏང་བྱས་འགྲོ་སོང་བཏང་བྱས་བུ་མོ་དེ་ཚོ་ལ་སྦྱོང་བརྡར་བུ་དེ་ཚོ་ལ་སྦྱོང་བརྡར་བྱས། དེ་ནས་རྩེད་མོ་བརྒྱུད་རིམ་ཡར་ཡར་རིམ་པ་སླེབས་དུས་ཨ་ནི་ནེ་ཤ་ནལ་ནང་ལ་སླེབས་དུས་སྒང་ལ་དེ་ཕྲུ་གུ་མ་འདྲ་ཐོན་སླེབས་ཡོད་པ་སྔོན་མ་དེ་འདྲས་ཡོད་མ་རེད་བ། ད་ཕྱིས་སུ་ང་ཚོ་དེ་འདྲས་ཡོད་དུས་སྒང་ལ་རྩེད་མོ་ཇི་སེམས་ཀྱི་སི་ཊེན་ཌར་དེ་ཡས་དཔེ་ཡར་ཞིག་ཁྱེར་དེ་ཡས་མཐོ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ཙང་། ལགས་སོ། ཨ་ནི་པ་སངས་རྡོ་རྗེ་ལགས་ཅིག་ད་ད་ལྟ་བར་དུ་རྣམ་པ་ཚོས་ཅིག་བོད་ཡུལ་གྱི་རྩེད་མོའི་གི་ཐོག་གོ་སྒྲིག་གནང་གི་ཡོད་རེད། ཡང་དེ་རྒྱལ་ཡུམ་ཆེན་པོ་ད་ལྟ་དེ་GCM་ནང་ལོགས་ཡང་ཅིག་བུ་མོའི་རུ་ཁག་ནང་ལོགས་འགྲན་བསྡུར་དེ་འདྲ་རྒྱག་ཡོད་རེད་པས། ལགས། ད་ད་རེས་ང་ཚོ་དམིགས་བསལ་ད་དེ་ཐེངས་མ་དང་པོ་ཅིག་རེད། སྤྱིར་བཏང་ཡང་ནམ་རྒྱུན་ང་ཚོ་རྒྱལ་ཡུམ་ཆེན་པོ་རྐང་རྩེད་སྤོ་ལོ་རྩེ་བའི་སྐབས་སུ་ང་ཚོ་གི་ཕའི་ནལ་ཌེ་ཉིན་མོ་དེ་ཕའི་ནལ་ཉིན་མོ་དེ་ལ་ང་ཚོ་གི་འདི་བྱེད་ཀྱི་ཡོད་རེད། བུ་མོ་གི་མེཆ་ཅིག་ཨེག་སི་བི་ཤན་མེཆ་ཅིག་བཞག་ཨ་ནི་བུ་གི་གང་ནས་འདི་རྩེད་གནང་གི་ཡོད་རེད། ནམ་རྒྱུན་ནང་ན་ཅིག་ཊིམ་ད་ཕྱི་ལོགས་ལ་ཉེ་འགྲམ་ག་བ་ཡིན་ན་འདི་འདྲ་ཅིག་སྐད་བཏང་བཞག་པ་རེད། ད་ལོ་ཡིན་ན་ང་ཚོ་གི་ཕར་སི་ཊའིམ་བུད་མེད་རྐང་རྩེད་སྤོ་ལོ་ང་ཚོ་བོད་ཀྱི་བོད་རྒྱལ་ཡོངས་ཀྱི་འདི་ནང་ལོགས་ལ་ཡོད་རེད། བུད་མེད་རྐང་རྩེད་སྤོ་ལོ་ན་ནིང་ནས་ཡོད་རེད་དེ། ད་འདི་ལོ་ད་ལོ་སླར་གསོ་བྱས་ནས་ཡོད་དུས་སྒང་ལ་བུ་མོ་རྐང་རྩེད་སྤོ་ལོ་རྩེད་མཁན་ཡག་པོ་དེ་འདྲ་ཡོད། དེ་ཚོ་ཚང་མ་ང་ཚོ་ད་ལོ་མར་སྦེལ་ཀོབ་ལ་སྐད་བཏང་བྱས་འགྲོ་སོང་བཏང་ནས་དམིགས་བསལ་འགྲོ་སོང་བཏང་ནས་དེ་ལ་ཀར་ན་ཊ་ཀ་མངའ་སྡེ་གི་བུད་མེད་རྐང་རྩེད་བར་ལ་ང་ཚོ་ད་ཕའི་ནལ་ཌེ་ཉིན་མོ་དེ་ལ་ང་ཚོ་འདུག་སེ་གི་གོ་སྒྲིག་ཞུས་ཡོད་ལགས། དེ་བྱས་དུས་འདི་ཚར་བ་ན་བུ་མོ་འདི་ཚོ་ཡ་ཨ་ནི་ལྡེ་ར་ལྡུན་ལ་ཡང་ལྡེ་ར་ལྡུན་ཨོལ་ཨིན་ཌི་ཡ་གི་བུ་མོ་གི་རྐང་རྩེད་ཅིག་འགྲན་བསྡུར་ཡོད་རེད། འདི་ནང་ལོགས་ལ་ང་ཚོ་ཚོགས་ཞུགས་བྱས་ནས་ཏ་རིག་18་ལ་མེཆ་ཅིག་ཡོད། ཏ་རིག་20་ལ་མེཆ་ཅིག་ཡོད། ཨ་ནི་ཐོབ་པ་ཡིན་ན་22་ལ་ཕའི་ནལ་དེ་ཡོད། དེ་འདྲས་ཀྱི་ང་ཚོ་རིམ་པ་དེ་བཟོ་གི་ཡོད་ལགས། ལགས་སོ་ལགས་སོ། ཨོ་ལགས་སོ། ད་རྣམ་པ་ཚོ་ལས་གཞི་དངོས་གནས་ཧང་སང་ཡས་ཀྱི་ཡག་པོ་འདུག་གནང་ཤག་ཨ་ནི་པ་སངས་རྡོ་རྗེ་ལགས་ང་ཚོ་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ། ལགས་སོ། བཀའ་དྲིན་ཆེ་ལགས། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ཀུན་བཟང་འཛིན་ལགས་གཙོ་སྐྱོང་གནང་བའི་བདུན་རེའི་བགྲོ་གླེང་མཇུག་ལས་རིམ་གསན་གྱི་རེད། ད་ཉེ་དུས་བོད་ཀྱི་ནག་ཆུ་རྫོང་སྤྱི་བདེ་ཉེན་རྟོག་ལས་ཁང་གིས་དོན་ཚན་23་བྱས་པའི་ཡིག་ཆ་ནག་ཚོགས་ངན་ཤུགས་གཙང་སེལ་ཞེས་པ་ཞིག་མི་མང་ཁྲོད་ལ་འགྲེམས་བསྒྲགས་བྱས་ཏེ། ས་གནས་ལ་ཁ་བྲལ་གྱི་ལས་དོན་སྤེལ་མཁན་དང་། དེ་ག་ནང་བཞིན་བཙན་བྱོལ་བོད་མི་ཚོ་ལ་འབྲེལ་མཐུད་བྱེད་མཁན་ཚོ་ཐེར་འདོན་རྩིས་སྤྲོད་བྱ་དགོས་པ་ནན་སྐུལ་བྱས་ཡོད་རེད། ད་གལ་ཏེ་ལས་དོན་དེ་རིགས་སྤེལ་མཁན་རྩིས་སྤྲོད་བྱས་པ་ཡིན་ན་དངུལ་གྱི་བྱ་དགའ་སྤྲད་རྒྱུ་གསལ་བསྒྲགས་བྱས་ཡོད་པའི་གནས་ཚུལ་ཐོན་ཡོད་རེད། ད་གནས་ཚུལ་འདི་ང་ཚོས་འདི་གོང་གི་ལས་རིམ་ཁག་ནང་ལ་རྒྱང་སྲིང་བྱས་ཡིན། གཞི་རྐང་རྒྱ་ནག་གཞུང་གིས་རྒྱ་ནག་རྒྱ་ཁྱབ་ཡོངས་ལ་ལས་འགུལ་དེ་སྤེལ་བཞིན་ཡོད་ན་ཡང་། བོད་ནང་ལ་སྤེལ་བཞིན་པའི་ལས་འགུལ་དང་ད་རྒྱ་ནག་ནང་ལ་སྤེལ་བཞིན་པའི་ལས་འགུལ་བར་ལ་ད་གང་ལྟར་ཅིག་གི་མ་འདྲ་བའི་ཁྱད་པར་ཆེན་པོ་ཅིག་ཡོད་ས་རེད། ད་རིང་གི་ལས་རིམ་འདིའི་ནང་ལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ཉམས་ཞིབ་པ་བགྲེས་པ་སངས་རྒྱས་སྐྱབས་ལགས་མཉམ་དུ་བོད་ནང་ལ་ད་སྤེལ་བཞིན་པའི་གི་ལས་འགུལ་འདི་གི་ཅིག་གི་བོད་ནང་གི་བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་ཁྲིམས་ལུགས་ཐོབ་ཐང་དང་རང་དབང་། དེ་ག་ནང་བཞིན་མི་རིགས་མཐུན་སྒྲིལ་སོགས་ལ་གནོད་འཚེ་ཇི་ཙམ་ཡོང་གི་ཡོད་མེད་དང་། ད་ལས་འགུལ་འདི་རྒྱ་ནག་གཞུང་གིས་ཅིག་གི་བོད་མི་གནས་སྡོད་བྱེད་སའི་ས་ཁུལ་ཁག་ནང་ལ་དགོས་པ་དམིགས་དོན་ག་འདྲ་ཅིག་ཐོག་ལ་སྤེལ་གྱི་ཡོད་མེད། འདི་འདྲའི་ཐད་ལ་བཀའ་མོལ་ཞུ་གི། སངས་རྒྱས་སྐྱབས་ལགས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས་ངས་བཀའ་འདྲི་ཞུ་ཡ་དང་པོ་དེ་འདི་ཡིན། ད་སངས་རྒྱས་སྐྱབས་ལགས་གཞི་རྐང་གཅིག་ཡང་ད་ངས་གོང་ལ་ཞུས་པའི་ནག་ཚོགས་ངན་ཤུགས་གཙང་སེལ་ཞེས་པའི་ལས་འགུལ་དེ་རྒྱ་ནག་རྒྱ་ཁྱབ་ཡོངས་ནང་ལ་སྤེལ་བཞིན་པའི་ལས་འགུལ་ཅིག་ཆགས་ཀྱི་ཡོད་ས་རེད། དང་པོ་འདི་ཅིག་གསུངས་དང་། རྒྱ་ནག་ནང་ལ་སྤེལ་བཞིན་པའི་ལས་འགུལ་དང་བོད་ནང་ལ་སྤེལ་བཞིན་པའི་ལས་འགུལ་བར་ལ་ཁྱད་པར་འདྲ་བོ་ཅིག་གཙོ་བོ་ག་རེ་ཡོད་རེད་པས། བོད་ནང་གི་ལས་འགུལ་འདི་གི་ད་ངོ་བོ་དང་རྣམ་པ་འདྲ་བོ་ཅིག་ག་འདྲའི་ཐོག་ནས་སྤེལ་གྱི་ཡོད་རེད། ལགས་སོ། རེད་ལགས། ད་ད་ལྟ་གི་རྒྱ་ནག་གཞུང་གི་ད་ལྟ་ལས་འགུལ་འདིའི་མིང་ལ་བོད་ནང་ལོགས་ཡིན་ན་ཡང་ཅིག་བོད་རང་སྐྱོང་ལྗོངས་དང་མཚོ་སྔོན་གྱི་ཕྱོགས་ནས་ཨ་ནི་དེ་ད་ལྟ་ལས་འགུལ་འདི་གི་མིང་འདི་ཅིག་མ་འདྲ་ཡ་མ་འདྲ་བོད་ཡིག་ནང་དེ་འདྲ་ཐོན་བསྡད་ཀྱི་འདུག་ད་ཅིག་བོད་རང་སྐྱོང་ལྗོངས་ནང་ལོགས་ལྟ་བུ་མཚོན་ན་ནག་སེལ་ཞི་བཅོས་ཀྱི་ཆེད་དོན་འཐབ་རྩོད་ཟེར་ཡ་དེ་འདྲ་འདྲ་བོ་ཅིག་བསྒྱུར་འདུག་ཡང་མཚོ་སྔོན་ནང་ལོགས་ནས་ན་ཅིག་གཏོར་བཤིག་ངན་པ་གཙང་སེལ་ཟེར་ཡ་འདྲ་བོ་དེ་འདྲ། གང་ལྟར་ཀྱང་ད་ལྟ་གི་ལས་འགུལ་དེ་དེ་རེད། རྒྱ་ནག་དབུས་གཞུང་གི་སྤྱིར་བཏང་ཡིན་ཡ་དེ་ ད་ལོ་གི་སྤྱི་ཟླ་དང་པོ་ཏ་རིག་11གི་ཉི་མ་རྒྱ་ནག་ཀྲུང་དབྱང་ཀྲུང་དབྱང་ཟེར་ཡ་དང་ད་རྒྱ་ནག་དབུས་གཞུང་གི་རྒྱལ་སྲིད་སྤྱི་ཁྱབ་ཁང་གིས་མར་སྤེལ་རྒྱུ་གི་དེ་ཅིག་བརྡ་སྦྱོར་ཅིག་རེད། ད་དེའི་ནང་ལོགས་ནས་དེ་ལས་འགུལ་སྤེལ་ཡ་གི་བརྗོད་བྱ་ག་རེ་ཡིན་ན་ཁྱོན་ནས་ད་བར་དུ་རྒྱ་ནག་གསར་འགྱུར་བརྒྱུད་ལམ་ཁག་ཐོན་ཡོད་མ་རེད། ད་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་ཐོན་ཡ་གི་གནས་ཚུལ་དེ་ཚོ་ས་གནས་གཞུང་ལ་བཀའ་རྒྱ་གནང་ཡོད། དེ་གི་བརྗོད་བྱ་དེ་འདི་འདྲ་འདི་འདྲ་ཡིན་ཟེར་བའི་ཅིག་མདོར་བསྡུས་དེ་ཅིག་ད་བཏོན་ཡོད་མ་རེད། ད་ཡིན་ན་དེའི་རྗེས་ནས་ཨ་ནི་སྤྱི་ཟླ་གཉིས་པ་སྐབས་སྤྱི་ཟླ་གཉིས་པ་ནས་བཟུང་སྟེ་ཨ་ནི་བོད་རང་སྐྱོང་ལྗོངས་ཀྱི་ད་སྤྱི་བདེ་ཐིང་ཟེར་ཡ་དང་དེ་ནས་རིམ་བཞིན་དུ་ལྷ་ས་གྲོང་ཁྱེར་དང་དེ་ནས་ད་མཚོ་སྔོན་གྱི་ཕྱོགས་ནས་ཨ་ནི་མཚོ་སྔོན་ཞིང་ཆེན་དང་མཚོ་ལྷོ་ཁུལ་ད་ས་གནས་གཞུང་དེ་ཚོ་གི་རིམ་པ་བྱས་ནས་ད་ལྟ་གི་ད་ལས་འགུལ་འདི་གི་སྐོར་ལ་གནས་ཚུལ་མང་པོ་ཅིག་ཐོན་རེད། དེ་འདི་ག་ལ་ད་ལས་འགུལ་འདི་རྒྱ་ནག་གཞུང་གི་སྤྱིར་བཏང་རྒྱ་ནག་གཞུང་གི་ལས་འགུལ་འདི་ཏོག་ཙམ་ལོ་རྒྱུས་རྒྱབ་ལྗོངས་འདྲ་བོ་དེ་འདྲ་ཡོད་རེད། ད་ངོ་མ་ནས་དེ་འདྲ་གཞུང་གི་འགོ་ཁྲིད་དེ་རྒྱུ་ཅིག་བརྗེས་ནས་དབང་ཆ་བརྟན་པོ་འདྲ་བོ་ཅིག་ཟིན་ཡིན་དུས་སྒང་ལ་ཨ་ནི་ཁོ་རང་གིས་ཅིག་ཡང་མ་འདི་འདྲ་དྲག་སྡང་ཟེར་ཡ་འདྲ་བོ་ཅིག་ཁོ་ཚོ་ལས་འགུལ་གྱི་མིང་འདྲ་མི་འདྲ་བཏགས་ནས་ཨ་ནི་འདི་འདྲ་ལས་འགུལ་ཅིག་སྤེལ་བསྡད་ཡོད་རེད། ངོ་མ་འདི་ལས་འགུལ་འདིའི་རིགས་སྤེལ་ཡོང་དུས་སྒང་ལ་ཨ་ནི་ངོ་མ་ནི་ད་ག་རང་རེད། བོད་ཀྱི་ས་ཁུལ་ལ་སླེབས་ཡོང་དུས་སྒང་ལ་རྒྱ་ནག་གཞུང་གིས་འདི་གཉིས་ལས་འགུལ་གྱི་ངོ་བོ་དེ་འགྱུར་འགྲོ་གི་ཡོད་ཡ་དེ་ད་དཔེ་གསལ་བོ་རེད། དེ་ནི་སྒང་ལ་ད་ད་ལོ་གི་ལས་འགུལ་འདི་ལྟ་བུ་མཚོན་ན་ཡང་ད་ག་རང་རེད། ང་ཚོ་གི་མར་ལྟ་ཡོང་དུས་སྒང་ལ་བོད་རང་སྐྱོང་ལྗོངས་ཀྱི་སྤྱི་བདེ་ཐིང་གི་ད་ལོ་སྤྱི་ཟླ་གཉིས་པའི་ཚེས་8ལ་སྤེལ་རྒྱུ་གི་བརྗོད་བྱ་དེ་ཚོ་ལྟ་ཡོང་དུས་སྒང་ལ་ད་ཕལ་ཆེར་ཅིག་དང་པོ་ལྔ་པ་དྲུག་པ་དེ་ཚོ་ནང་ལོགས་ན་ཨ་ནི་ཏཱ་ལའི་རུ་ཚོགས་ཟེར་ཡ་དེ་སླེབས་ཡོང་གི་རེད། ཏཱ་ལའི་རུ་ཚོགས་ཟེར་ཡ་དེ་ལ་ཚད་གཞི་ཡོད་པ་མ་རེད། རྒྱལ་ཁབ་ཁ་བྲལ་ཟེར་ཡ་དེ་ལ་ཁྲིམས་ཀྱི་སྒང་ནས་འགྲོ་སྟངས་སྒང་ནས་ཨ་ནི་ཚད་གཞི་དང་ལས་འགུལ་ག་འདྲ་ཞིག་ཡིན་ཟེར་ཡ་དེ་ཚོ་ཁྲིམས་ཀྱི་སྒང་ནས་ཚད་གཞི་གཅིག་ཡང་མེད་རྒྱུ་གི་དེ་འདྲ་རེད། དེ་མ་ཚད་ད་ང་ཚོ་ཧང་སང་དགོས་ཡ་ཞིག་ལ་ད་རེས་ཀྱི་དེའི་ནང་ལོགས་ནས་བོད་རང་སྐྱོང་ལྗོངས་ཀྱི་ལས་འགུལ་དེའི་ནང་ལོགས་ནས་ཨ་ནི་ཆེད་དུ་ཅིག་ཕ་སྐད་སྲུང་སྐྱོབ་ཚོགས་པ་ཟེར་ཡ་དེ་ཚོ་གི་མིང་གཡར་ཡ་དང་ཨ་ནི་ཁོར་ཡུག་སྲུང་སྐྱོབ་ཟེར་ཡ་དེ་ཚོ་འགྲིག་གི་ཡོད་མ་རེད། དེ་ཚོ་ཡང་འདིའི་ནང་ལོགས་ལ་ཚུད་ཀྱི་ཡོད་ཟེར་ཡ་དེ་འདྲ་གི་གནས་ཚུལ་མང་པོ་ཞིག་ཐོན་གི་རེད། དེ་འདི་སྒང་ལ་ད་དཔེ་དེ་རྒྱ་ནག་དབུས་གཞུང་གིས་དང་ཡང་ན་རྒྱ་ནག་གི་ས་ཆ་ཁ་ཤས་དེ་ཚོ་ལ་སྤེལ་ཡ་གི་ལས་འགུལ་འདི་དང་བོད་ཀྱི་ས་ཁུལ་ལ་སླེབས་ཡོང་དུས་སྒང་ལ་དེ་གཉིས་དཔེ་དེ་ངོ་བོ་དཔེ་དེ་མ་འདྲ་ཡ། ངོ་བོ་འགྱུར་ཡོད་ཡ་དེ་དཔེ་དེ་གསལ་བོ་འདྲ་ཆགས་འདུག་ལགས། མཚོ་སྔོན་ཁུལ་ལ་ཡང་ལས་འགུལ་དེ་སྤེལ་གྱི་ཡོད་རེད་གསུངས་རེད། ཨ་ནི་ལོ་འདི་གི་སྤྱི་ཟླ་2པའི་ནང་ལ་བོད་རང་སྐྱོང་ལྗོངས་ཀྱི་སྤྱི་བདེ་ཐིང་གིས་ཡང་བརྡ་ཁྱབ་འདི་དང་འབྲེལ་བའི་གི་གསལ་བསྒྲགས་ཅིག་སྤེལ་ཡོད་རེད། ཨ་ནི་ཉེ་དུས་ཡང་ནག་ཆུ་ཁུལ་ལ་སྤེལ་འདུག་ས་གནས་གཞུང་གིས་ཨ་ནི་གསལ་བསྒྲགས་ཀྱི་ནང་དོན་འདི་འདྲའི་ཐ་སྙད་བེད་སྤྱོད་བཏང་སྟངས་བོད་མི་གནས་སྡོད་བྱེད་སའི་ས་ཁུལ་ཁག་ནང་ལོགས་ལ་ལས་དོན་སྤེལ་ཕྱོགས་ཐད་ལ་ཁྱད་པར་འགྲོ་དོན་དེ་འདུག་གས། དེ་རེད། ད་ཡིག་སྒྱུར་བྱེད་དུས་སྒང་ལ་ད་བོད་ཆོལ་ཁ་གསུམ་གཅིག་གྱུར་གྱི་དེ་འདྲ་གི་ལས་ཁུངས་འདྲ་ཡོད་མ་རེད། དེ་འདྲ་སྒང་ལ་ས་གནས་སོ་སོ་ནས་ཐ་སྙད་དེ་བསྒྱུར་དུས་སྒང་ལ་ཅིག་མ་འདྲ་ཡ་དེ་འདྲ་བྱུང་གི་ཡོད་རེད། དེ་གཅིག་རེད། ད་ང་ཚོ་གི་ལྟ་ཡོང་དུས་སྒང་ལ་མཚོ་སྔོན་ཁུལ་དང་ད་བོད་རང་སྐྱོང་ལྗོངས་དང་ད་ལྟ་ནག་ཆུ་གི་འདི་ལ་ལྟ་ཡོང་དུས་སྒང་ལ་ནག་ཆུ་གི་ད་ལྟ་གི་སྤེལ་རྒྱུ་གི་དོན་ཚན་དེ་ཚོ་ད་ལྟ་གི་བོད་རང་སྐྱོང་ལྗོངས་ཀྱི་སྤྱི་བདེ་ཐིང་གིས་མར་སྤེལ་རྒྱུ་གི་དེ་ཚོ་གཞི་བཞག་བྱས་ནས་དེ་རྨང་གཞི་རེད། ད་དེ་ནས་ཅིག་ངན་པ་ག་ཚད་ཁྲིད་མཁན་ཟེར་དེ་རེད། ད་དེ་དང་མཚོ་སྔོན་ཞིང་ཆེན་ནང་ལོགས་ཀྱི་དེ་དང་བོད་རང་སྐྱོང་ལྗོངས་ཀུང་ཨན་ཐིང་གི་དེ་གཉིས་བསྡུར་ན་ཡང་ཅིག་མཚོ་སྔོན་ཞིང་ཆེན་གྱི་དེ་ཏོག་ཙམ་མ་འདྲ་ཡ་འདྲ་བོ་འདུག་དམིགས་བསལ་གྱི་ཏཱ་ལའི་རུ་ཚོགས་ཟེར་ཡ་དང་ཁ་བྲལ་ཟེར་ཡ་དེ་ཁ་བྲལ་སྐོར་ད་བཤད་ཀྱི་འདུག་ད་དོན་ཚན་དེ་འདྲ་མང་པོ་དང་ཡང་དེ་འདྲ་དོན་མི་འདུག་ད་ཡིན་ཡང་དབུས་གཞུང་གི་སྤྱི་ཁྱབ་ཀྱི་བཀའ་རྒྱ་དེ་གཅིག་པ་རེད། ཡིན་ན་ས་གནས་སོ་སོ་གི་དེའི་ངོ་བོ་དེ་ཁྱབ་བསྒྲགས་བྱས་དུས་སྒང་ལ་ཟུར་ཙམ་ནས་མ་འདྲ་ཅིག་རེད་མ་གཏོགས། སྤྱིར་བཏང་བོད་རང་སྐྱོང་ལྗོངས་ནག་ཆུ་གི་དེ་དང་བོད་རང་སྐྱོང་ལྗོངས་དེ་གཉིས་ད་ཅིག་སྤྱིར་བཏང་བོད་རང་སྐྱོང་ལྗོངས་ཀུང་ཨན་ཐིང་གི་དེའི་ཨ་མ་འདྲ་བོ་བྱས་ནས་ཨ་ནི་དེའི་སྒང་ནས་མར་སྤེལ་རྒྱུ་དེ་འདྲ་རེད་ཤག་བོད་ནང་ལ་ཡིན་པ་ཡིན་ན་བོད་ཀྱི་སྐད་ཡིག་དང་འབྲེལ་བའི་ལས་དོན་ཕྱག་ལས་གནང་མཁན་མང་པོ་ཞེ་པོ་ཅིག་རེད། ཁོར་ཡུག་དང་འབྲེལ་བའི་གི་ཕྱག་ལས་གནང་མཁན་མང་པོ་ཅིག་ཡོད་རེད། རིག་གཞུང་དང་འབྲེལ་བའི་ཕྱག་ལས་གནང་མཁན་མང་པོ་ཅིག་ཡོད་དུས་ཙམ་པ་རིག་གཞུང་ཟེར་དུས་དམིགས་བསལ་གྱི་ད་གང་ལྟར་ཅིག་ད་འདི་ཚོའི་ཐད་ལ་རྒྱ་ནག་གཞུང་གིས་དོན་དག་རྡོག་རྡོག་ཡང་སྙིང་ག་རེ་ཟེར་གྱི་ཡོད་རེད། རྒྱ་ནག་གཞུང་གིས། རེད་ལ། ད་རྒྱ་ནག་གཞུང་གི་སྐད་ཆ་བཤད་སྟངས་དེ་རྒྱ་ནག་གཞུང་དམར་ཤོག་ལ་ཁོ་རང་དམར་ཤོག་གི་སྐད་ཆ་བཤད་སྟངས་ཅིག་ཡོད་རེད། འགྲོ་སྟངས་དེ་འཛམ་གླིང་གི་སྐད་ཆ་བཤད་སྟངས་མ་འདྲ་ཡ་དེ་འདྲ་རེད། ད་ཁོ་རང་ཚོས་བཤད་ཡ་དེ་སྐད་རིགས་སྲུང་སྐྱོབ་དང་ཁོར་ཡུག་སྲུང་སྐྱོབ་དེ་འདྲ་ལ་ཁ་གཡར་ནས་ཨ་ནི་ལས་འགུལ་སྤེལ་ཡ་ཅིག་གནོད་པ་བྱེད་ཡ་ཟེར་ཡ་དེ་འདྲ་རེད། དེ་ཚོ་ལ་ཚད་གཞི་ཡོད་མ་རེད། ཁྲིམས་ཀྱི་ཐོག་ནས་ཡིན་ན་འདྲ། རྒྱ་ནག་ཁོ་རང་གི་ཁྲིམས་ཀྱི་ཐོག་ན་དེ་ཚོ་ལ་སྐད་ཡིག་སྲུང་སྐྱོབ་ཟེར་ཡ་དེ་ཚོགས་པ་དེ་ག་འདྲ་ཅིག་ཡིན། ཁོར་ཡུག་སྲུང་སྐྱོབ་ཚོགས་པ་དེ་ག་འདྲ་ཅིག་ཡིན་ཟེར་དེ་ཚད་གཞི་དེ་ཁོ་ཚོ་ངོས་འཛིན་ས་ཡོད་མ་རེད། ད་ཡིན་ན་ཡང་ད་ང་ཚོས་ལྟ་ཡོང་དུས་སྒང་ལ་ལས་གཞི་ཆེ་ད་ལྟ་གི་ལས་འགུལ་འདི་ལ་དཔེ་དེ་དམིགས་ཡུལ་ཆེན་པོ་ཡོད་པའི་སྒོ་ནས་དེ་འདྲ་སྤེལ་གི་ཡོད་ཅིག་རེད། དཔེར་ན་ཁོ་ཚོ་དེའི་ནང་ལོགས་དེ་ཐོན་ཡོད་རེད། དགོན་པ་ དགོན་པ་གི་སྟོབས་ཤུགས་ལ་བརྟེན་ནས་ཨ་ནི་མི་མང་ལ་ཅིག་མི་མང་གི་བསམ་ཚུལ་འགྱུར་བ་བཏང་ཡ་དང་། ཨ་ནི་དེ་མ་ཚད་ད་ལྟ་བོད་རང་སྐྱོང་ལྗོངས་དེ་ནི་ལ་དབུ་མའི་ལམ་བླངས་ཡོད་རེད། དབུ་མའི་ལམ་དེ་དཔེ་དེ་ག་རེ་ལོག་སྤྱོད་ཀྱི་ལས་འགུལ་ཡིན། ཨ་ནི་དབུ་མའི་ལམ་དེ་འདྲའི་ཅིག་ཁྱབ་བསྒྲགས་བྱེད་མཁན་དང་དེ་འདྲ་ཡོད་ན་ཡང་ཡང་དཔེ་དེ་ད་ལྟ་གི་ལས་འགུལ་འདི་དང་ཚུད་ནས་ཨ་ནི་སྟོབས་ཤུགས་ངན་པ་གི་ནང་ལ་སྐད་བྱས་ནས་རྡུང་རྡེག་བྱེད་ཀྱི་ཡིན། དེའི་སྐོར་ཡོད་ན་ཨ་ནི་ཡ་ཐེར་འདོན་བྱས་ན་ངན་པ་བྱེད་ཀྱི་ཡིན་ཟེར་དེ་འདྲ་སྐད་ཆ་བཤད་ཡོད་རེད། དེ་ནི་གང་ལ་ལ་སྤྱིར་བཏང་ད་ང་ཡང་ངས་ད་ལྟ་ཡིན་ན་ད་འདིའི་འཆར་གཞི་རྒྱ་ནག་གཞུང་གིས་སྤྱིར་བཏང་གི་ད་གི་ལས་འགུལ་འདི་ལ་འཆར་གཞི་ཆེན་པོ་ཅིག་བཟོས་ཡོད་རེད་བསམ་གྱི་འདུག་སྤྱི་ཟླ་དང་པོ་ནས་ལས་འགུལ་འདི་ཁྱབ་བསྒྲགས་བྱས་རེད། ད་སྐབས་དེར་ད་ཚོ་རྒྱ་ནག་གི་ཚོགས་ཆེན་གཉིས་ཚོགས་ཡོད་མ་རེད། དེ་ནས་རྩ་ཁྲིམས་འགྱུར་བ་བཏང་ཡ་དང་ཨ་ནི་ཅིག་ཞི་ཅིན་ཕིང་གི་ད་ལྟ་སྲིད་འཛིན་གྱི་དུས་ཡུན་འགྱུར་བ་བཏང་ཡ་འདི་མང་པོ་ཅིག་བཏང་ཡོང་དུས་སྒང་ལ་གལ་ཏེ་རྙོག་དྲ་འདྲ་བོ་བྱུང་དཀའ་ངལ་འདྲ་བོ་འཕྲད་ཡིན་ན་ལས་འགུལ་འདི་ངོ་མ་ནས་སྤེལ་ངོ་མ་ནས་མ་ཁྱབ་བསྒྲགས་བྱས་ཚར་དུས་སྒང་ལ་སྤྱི་ཟླ་3པ་ནས་འགོ་བཙུགས་ཡོང་དུས་སྒང་ལ་འདིའི་གི་ཨ་ནི་འཆར་གཞི་མང་པོ་ཅིག་ལ་ད་སྤྱི་ཟླ་3པ་ནས་ང་ཚོ་30དུས་དྲན་དང་དེའི་སླེབས་ཡོང་གི་རེད། དེའི་དོན་མང་པོ་ཅིག་དང་བསྟུན་ནས་ཨ་ནི་དམིགས་ཡུལ་ཡོད་པའི་སྒོ་ནས་དེ་འདྲ་བྱེད་རྒྱུ་རེད། ད་ཁོར་ཡུག་སྲུང་སྐྱོབ་ཟེར་ཡ་དེ་ཚོ་སྤྱིར་བཏང་རྒྱ་ནག་གཞུང་གིས་ཁྲིམས་འགལ་གྱིས་བོད་ཀྱི་ས་ཁུལ་ན་ཨ་ནི་གཏེར་ཁ་སྔོག་གི་ཡོད་ཡ། ཁྲིམས་འགལ་ཟེར་ཡ་དེ་རྒྱ་ནག་གཞུང་ཁོ་རང་གི་ཁྲིམས་དང་འགལ་ནས་ས་གནས་ཀྱི་དཔོན་པོ་དང་ཚོང་པ་དེ་ཚོ་ཟུང་འབྲེལ་བྱས་ནས་ཨ་ནི་ཁྲིམས་འགལ་གྱི་ཁོར་ཡུག་གཏོར་བརླག་བྱས་ནས་གཏེར་ཁ་སྔོག་གི་ཡོད་ཡ་དེ་ཚོ་ལ་བོད་མི་གི་ས་གནས་མི་མང་གི་ངོ་རྒོལ་བྱེད་ཡ། དེ་ཚོ་འགག་ཡ་གི་ཆེད་དུ་ཨ་ནི་དེ་ཚོ་ད་ཅིག་ཁྲིམས་འགལ་ཡིན་ཡ་དང་དེ་ཚོ་ད་ལྟ་གི་ད་གི་འདི་སྟོབས་ཤུགས་ངན་པ་ཟེར་ཡ་འདིའི་ནང་ལ་ཚུད་ཀྱི་ཡོད་ཡ་དེ་འདྲ་འདི་ལས་འགུལ་འདི་གི་སྤྱིར་བཏང་གི་ག་རེ་ཟེར་དགོས་རེད། འཆར་གཞི་དང་ཁོ་རང་ཚོ་གི་མ་རྡུང་རྡེག་བཏང་ཡ་གི་དེ་གི་ཁྱབ་ཁོངས་དེ་ངོ་མ་བྱུང་མ་མྱོང་ཡ་དེ་འདྲ་ཤུགས་ཆེན་པོ་རེད། དཔེར་ན་དོན་ཚན་གཅིག་གི་ནང་ལོགས་ན། ཁྱིམ་ཚང་དང་ཁྱིམ་རྒྱུད་ཆེན་པོ་གི་སྟོབས་ཤུགས་ལ་བརྟེན་ནས་ཟེར་ཡ་དེ་འདྲ་ཚིག་བེད་སྤྱོད་བྱས་ཡོད་རེད། ད་དེ་ཚོ་དཔེ་དེ་ངོ་མ་ངོ་མ་རིག་གནས་གསར་བརྗེ་ཆེན་མོ་གི་རྗེས་ནས་དེ་འདྲ་ཚིག་བེད་སྤྱོད་བྱས་ཡོད་ཡ་ངས་དཔེ་དེ་ད་ལྟ་ཡིག་ཆ་ནས་མཐོང་མ་མྱོང་ཡ་དེ་འདྲ་རེད། ད་ག་རེ་བྱེད་དགོས་རེད། ས་གནས་ནས་བོད་པ་གི་སྤྱི་ཚོགས་ནང་ལོགས་ན་འཁྲུངས་ཡོད་མཁན་དང་ཨ་ནི་ང་ཚོ་སྲོལ་རྒྱུན་གི་ཅིག་མི་མང་གི་བརྩི་བཀུར་བྱེད་ས་གི་གྲོང་པ་ནང་གི་མི་དེ་ཚོ་ལ་ཨ་ཡང་ཉེན་ཁ་ཡོད་ཡ་གི་དེ་འདྲ་གི་བརྡ་མང་པོ་ཞིག་བསྟན་འདུག་དེ་འདྲ་རེད་ཤག་ད་ཁོ་ཁྱབ་ཁོངས་འདྲ་བོ་ཟེར་ན་ཤུགས་ཆེན་པོ་དེ་འདྲ་རེད། ཡིན་ཡ་ད་ཚིག་གི་ལ་ཀ་ནི་དེ་འདྲ་ཁོར་ཡུག་སྲུང་སྐྱོབ་དང་སྐད་རིགས་སྲུང་སྐྱོབ་དེ་ཚོ་ལ་ཁ་གཡར་ནས་ཨ་ནི་དབུ་མའི་ལམ་དང་དེ་ཚོ་ཁྱབ་བསྒྲགས་བྱེད་ཡ་ཟེར་དེ་ཚོ་བྱེད་དགོས་རེད། དོན་དམ་པའི་ཁོ་རང་གི་ད་རེས་ཀྱི་རྡུང་རྡེག་བཏང་ཡ་དང་རྩ་མེད་བཟོ་ཡ་དེ་གི་ཁྱབ་ཁོངས་འདྲ་བོ་ཧང་སང་ཡ་ཆེན་པོ་འདྲ་བོ་དེ་འདྲ་ཚོར་གི་འདུག་ལགས། གཞི་རྐང་ད་ཅིག་རྒྱ་ནག་ནང་ལ་སྤེལ་བཞིན་པའི་ལས་འགུལ་དང་བོད་ནང་ལ་ལག་བསྟར་བྱེད་བཞིན་པའི་ལས་འགུལ་བར་ལ་ཁྱད་པར་ཆེན་པོ་ཅིག་ཡོད་ཀྱི་རེད། ད་ཡིན་པ་ཡིན་ནའི་ལས་འགུལ་འདིའི་ཐད་ལ་རྒྱ་ནག་ནང་གི་མཁས་པ་དང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ། ཨ་ནི་ཅིག་གི་དམངས་གཙོ་དོན་གཉེར་བ། དེ་བཞིན་ཅིག་རྒྱ་མི་རིགས་ཚོ་གི་འདི་ཐོག་ལ་ལྟ་ཕྱོགས་འདྲ་བོ་ཅིག་ག་འདྲ་ཡོང་གི་འདུག་གས། རེད་ལ། ད་རྒྱ་ནག་གཞུང་གིས་གནས་ཚུལ་འདི་ད་ལྟ་གི་གནས་ཚུལ་འདི་གསལ་བསྒྲགས་བྱེད་ཡ་དང་མཉམ་གསལ་བསྒྲགས་བྱས་མ་ཐག་ཏུ་ཨ་ནི་རྒྱ་ནག་གི་ནང་ལོགས་ཀྱི་ཤེས་ལྡན་མི་སྣ་དང་ཨ་ནི་ལྷག་པར་དུ་རྒྱ་ནག་གི་ཁྲིམས་རྩོད་པ་མང་པོ་ཅིག་ཞེ་པོ་བློ་འཚབ་བློ་འཚབ་བྱེད་ཀྱི་འདུག་ཁོ་རང་ཚོ་གི་འབོད་སྐུལ་ཞེ་པོ་བྱེད་ཀྱི་འདུག་དེ་ལ་སྐྱོན་བརྗོད་ཞེ་པོ་བྱེད་ཀྱི་འདུག་རྒྱུ་མཚན་ག་རེ་ཡིན་ན་ངོ་མ་འདི་ད་རེས་ཐེངས་གཅིག་པུ་མ་རེད། ངོ་མ་ཐེངས་དང་པོ་དེ་ཕྱི་ལོ་1993གི་ལོ་ཐེངས་མ་གཅིག་སྤེལ་ཡོད་རེད། དེའི་སྐབས་སུ་ཡང་ཅིག་ཁྲིམས་འགལ་ནག་ཉེས་ཟེར་ཡ་དེ་འདྲ་ལ་ཁ་གཡར་ནས་ཨ་ནི་ལས་འགུལ་དེ་འདྲ་སྤེལ་རྒྱུ་རེད། དེའི་སྐབས་སུ་དཔེ་དེ་མི་སྟོང་ཕྲག་མང་པོ་བསད་རེད། བཙོན་ཁང་ལ་འཇུས་ནས་དཔེ་དེ་ནག་ཉེས་བྱེད་མཁན་རེད་ཟེར་བསད་རེད། ད་བསད་རྗེས་ལ་ཨ་ནི་རྗེས་ནས་ཉམས་ཞིབ་བྱེད་དུས་ལ་མང་པོ་ཞིག་ལ་མ་ཉེས་ཁ་གཡོགས་བྱེད་ཡ་དང་ཁྲིམས་འགལ་ཅིག་མེད་ནས་ཨ་ནི་དེ་འདྲ་བསད་རྒྱུ་དང་བཙོན་ཁང་ནང་བཅུག་ནས་ལོ་10་15དེ་འདྲ་ཁྲིམས་ཁང་ནང་བཅུག་ནས་ཨ་ནི་དེ་འདྲ་དཀའ་ངལ་འཕྲད་ཡ་རེད། དེ་འདྲ་ཡིན་དུས་སྒང་ལ་ཨ་ནི་ད་རེས་ཀྱི་ལས་འགུལ་འདི་འདྲ་སྤེལ་གྱི་ཡིན་ཟེར་དུས་སྒང་ལ་ཨ་ནི་རྒྱ་ནག་གི་ཤེས་ལྡན་མི་སྣ་ལྷག་པར་དུ་ཁྲིམས་རྩོད་པ་དེ་ཚོ་གི་འདི་འདྲ་གི་གཞུང་གི་འདི་འདྲ་ལས་འགུལ་ཅིག་སྤེལ་ཡོང་དུས་སྒང་ལ་གཞུང་གི་ཁྲིམས་དང་འགལ་ཡ་གི་ལས་ཀ་མང་པོ་ཞིག་རང་བཞིན་གྱི་ཆགས་ཡོང་གི་ཡོད་རེད། དེ་ལ་སེམས་འཚབ་ཞེ་པོ་བྱེད་ཡ་དང་ངོ་རྒོལ་ཤུགས་ཆེན་པོ་བྱེད་ཀྱི་འདུག་དེའི་རྗེས་ནས་ད་སྤྱི་ཟླ་2པ་གི་སྐབས་སུ་རྒྱ་ནག་གི་ཞིང་ཆེན་ཁ་ཤས་ཅིག་ནང་ལ་ལག་བསྟར་བྱས་འདུག་ད་ལྟ་གི་ལས་འགུལ་འདི་ད་དཔེར་ན་ཧི་ནན་ཟེར་ཡ་དང་ཧྲན་ཞི་ཟེར་ཡ་ཡུན་ནན་ཟེར་ཡ་ཧི་པེ་ཟེར་ཡ་དེ་ཚོ་ནས་མི་1400 1200དེ་འདྲ་མང་པོ་འཇུས་འདུག་འཇུས་པ་མ་ཚད་ཨ་ནི་ས་གནས་གཞུང་གི་ས་གནས་ཀྱི་ཁྲིམས་ཁང་དེ་ཚོ་གི་དཔེ་དེ་གཞན་གྱི་ཁྲིམས་ཁང་དེ་ཚོ་ལ་ཡིན་གཅིག་མིན་གཉིས་ལོ་1 གི་ནང་ལོགས་ལ་ཨ་ནི་དེ་འདྲ་གི་གྱོད་དོན་ཐག་གཅོད་དགོས་ཡ་ཡིན་གཅིག་མིན་གཉིས་ཐག་གཅོད་དགོས་པ་རེད་ཟེར་ཡ་དེ་འདྲ་གི་མ་ག་རེ་ཟེར་དགོས་རེད། ད་ཅིག་བཀའ་འདྲ་བོ་བཏང་ནས་དེ་འདྲ་བྱེད་ཀྱི་འདུག་དེ་འདྲའི་སྒང་ལ་ད་ཤེས་ལྡན་མི་སྣ་དེ་ཚོ་བློ་འཚབ་ཆེ་ཤོས་དེ་དེ་བྱེད་དགོས་རེད། ཨ་ནི་འདི་འདྲ་གི་ལས་འགུལ་ཅིག་ལ་ཁ་གཡར་ནས་ཨ་ནི་མི་ཉེས་པ་མེད་པ་མང་པོ་ཅིག་ཨ་ནི་བཙོན་འཇུག་བྱེད་ཡ་དང་ཨ་ནི་བསད་ཡ་གི་ཉེན་ཁ་ཡོད་རེད་ཟེར་དེ་ལ་བློ་འཚབ་ཤུགས་ཆེན་པོ་བྱེད་ཀྱི་འདུག་ད་ད་ག་ནང་བཞིན་བོད་ཀྱི་ས་ཆ་ནས་ད་ག་རང་རེད། བྱེད་ཡ་དེ་ཨ་ནི་ནག་ཉེས་ཅན་དང་ཨ་ནི་ཁྲིམས་འགལ་ཟེར་ཡ་དེ་བྱེད་དགོས་མ་གཏོགས། ཨ་ནི་འདི་འདྲ་ལས་འགུལ་སྤེལ་ཡོང་དུས་ག་དུས་ཡིན་ན་བོད་ཀྱི་རིག་གཞུང་སྲུང་སྐྱོབ་བྱེད་མཁན་དང་བོད་མི་རིགས་ཀྱི་ཤ་ཞེན་ཡོད་མཁན་དང་། ཨ་ནི་ད་རྒྱ་ནག་གཞུང་གི་ལས་བྱེད་ནང་ན་བོད་རིགས་ཡིན་ཡ་ཡང་བོད་པ་ལ་ཤ་ཚ་མཁན་དང་བོད་པ་ལ་བོད་པའི་རིག་གཞུང་དང་ཆོས་ལུགས་དེ་ཚོ་རྒྱབ་སྐྱོར་བྱེད་མཁན་གྱི་དེ་ཚོ་ཡང་རྩ་མེད་བཟོ་ཡག་གི་ཉེན་ཁ་དང་གོ་སྐབས་ཅིག་རྒྱ་ནག་གཞུང་ལ་རག་གི་ཡོད་རེད། དཔེར་ན་ད་རེས་ཀྱི་ལས་འགུལ་འདི་ན་བྱེད་དགོས་དོན་ཚན་གཅིག་དེ་དེ་རེད། དེ་འདྲ་གི་ནག་ཚོགས་དང་དེ་འདྲ་གི་སྟོབས་ཤུགས་ངན་པ་དེ་ཚོ་སྲུང་སྐྱོབ་བྱེད་མཁན་གྱི་དཔེར་ན་ད་ང་ཚོ་གི་ཆ་སྒྲིག་ནང་བཞིན་ཡོད་མཁན་རོགས་པ་བྱེད་མཁན་རྒྱབ་སྐྱོར་བྱེད་མཁན་ཟེར་དགོས་རེད། ད་དེ་ཚོ་རྩ་མེད་དཔེ་དེ་གཙང་མ་བཟོ་གི་ཡིན་ཟེར་དེ་འདྲ་གི་ཁྱབ་བསྒྲགས་བྱས་ཡོད་རེད། དེ་ཡིན་དུས་སྒང་ལ་ད་དེ་ཉེན་ཁ་ཚ་ཤོས་དེ་བོད་ཀྱི་ས་ཁུལ་རེད། བོད་ཀྱི་ས་ཁུལ་ནས་དཔེར་ན་བོད་ཀྱི་བོད་རིགས་གཅིག་ཡིན་པ་གང་ཞིག་ལ་ས་གནས་དཔོན་པོ་ཡིན་མཁན་དང་ས་གནས་ཀྱི་ལས་བྱེད་ཡིན་ན་བོད་པ་ལ་ཤ་ཚ་མཁན་དང་འོ་ན་བོད་ཀྱི་ཆོས་ལུགས་དང་བོད་མི་རིགས་ལ་ཤ་ཚ་མཁན་དེ་འདྲ་ཡིན་དུས་སྒང་ལ་ཡང་གོ་སྐབས་འདི་འདྲ་ཅིག་ཟིན་ནས་རྩ་མེད་བཟོ་ཡ་ཉེན་ཁ་དེ་ཏག་ཏག་ཡོད་ཡ་དེ་འདྲ་ཅིག་རེད་ལ། རྒྱ་ནག་གཞུང་གི་ལས་དོན་སྤེལ་ཕྱོགས་འདི་གིས་ཅིག་རྒྱལ་སྤྱིའི་གི་ཁྲིམས་དེ་ག་ནང་བཞིན་རྒྱ་ནག་རང་ཉིད་ཀྱི་ཁྲིམས་གཞི་རིམ་མི་མང་ཚོ་གི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་ཚབས་ཆེ་ལོས་འདྲ་ཅིག་བཏང་གི་ཡོད་རེད། བརྡལ་བཤིག་འགྲོ་གི་ཡོད་རེད། འགྲོ་གི་ཡོད་མ་རེད། འགྲོ་གི་ཡོད་པ་ཡིན་ན་ཚབས་ཆེ་ལོས་འདྲ་ཅིག་འགྲོ་གི་ཡོད་རེད། རེད་ལ། ད་དེ་འདི་འདྲ་གི་ལས་འགུལ་སྤེལ་ནས་ཨ་ནི་མི་མང་ལ་ངན་པ་སྤྲད་ནས་དཔེར་ན་ད་ལྟ་ནག་ཆུ་གི་དེ་ཡིན་དུས་སྒང་ལ་སྒོར་མོ300000་ནས་ཨ་ནི་3000་2000་ད་དེ་འདྲ་རིམ་པ་མང་པོ་ཅིག་འདུག་ཨ་ནི་མཚོ་སྔོན་ཞིང་ཆེན་གི་ནང་ལོགས་ཀྱི་ཨ་ནི་མཚོ་ལྷོ་ཁུལ་ལྟ་བུ་མཚོན་ན་ད་ག་རང་རེད་ཤག་སྒོར་མོ5000་ནས་15000་གི་བར་དུ་དེ་འདྲ་གི་ད་ཡ་ཅིག་ཐེར་འདོན་བྱེད་ཡ་ཡིན་ན་ངན་པ་སྤྲད་ཀྱི་ཡིན་ཟེར་ན་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད། དེ་དོན་དག་གཅིག་རེད། གཉིས་པ་སྒང་ནས་ད་རྒྱ་ནག་གཞུང་གི་འདི་ཁྲིམས་ཀྱི་སྒང་ནས་འདི་ཚོ་མི་མང་ལ་རེ་སྐུལ་བྱས་ནས་ཨ་ནི་ཡར་ཐེར་འདོན་བྱེད་ཟེར་ཡ་ལས་འགུལ་འདི་ཚོ་རྦད་དེ་ག་རེ་ཟེར་དགོས་ནི་རེད། ཁུངས་མེད་ཡ་དེ་འདྲ་རེད། རྒྱུ་མཚན་ག་རེ་རེད་ཟེར་ན་མི་གཅིག་ལ་ཉེས་པ་ཡོད་མེད་དེ་ཉེན་རྟོག་པ་དང་ཁྲིམས་ཁང་གི་ཉམས་ཞིབ་བྱས་ནས་ཨ་ནི་ཉེས་པ་འཛུགས་ཡ་དང་ཡིན་ན་ཁྲིམས་ཐག་བཅད་ཡ་མ་གཏོགས་ཅིག་སྤྱིར་བཏང་གི་མི་མང་གཅིག་གིས་ཁོང་དེ་འདྲ་ཉེས་པ་འདུག་ཟེར་ནས་ཨ་ནི་ཡ་གཞུང་ལ་རྩིས་སྤྲད་ཡ་དེ་འདྲ་གི་ལས་འགུལ་དེ་ངོ་མ་མའོ་དང་དེ་ཚོ་གི་སྐབས་སུ་རིག་གནས་གསར་བརྗེ་དང་ཨ་ནི་མང་གཙོའི་བཅོས་བསྒྱུར་ཟེར་དུས་སྐབས་ཀྱི་ཨ་ནི་ཆབ་སྲིད་ཀྱི་ལས་འགུལ་ཡིན་པ་མ་གཏོགས་ཁྲིམས་ཀྱི་འགྲོ་སྟངས་ཆགས་ཡོད་པ་མ་རེད། ཁྲིམས་ཀྱི་སྒང་ནས་འདི་ཚོ་ལ་ཁུངས་བྱེད་ས་དང་ལས་འགུལ་འདིའི་རིགས་ལ་ཁུངས་གཏད་ས་དེ་རྒྱ་ནག་ཁོ་རང་གི་རྒྱ་ནག་གཞུང་གི་རྩ་ཁྲིམས་གཙོས་བྱས་ཁྲིམས་ཀྱི་ནང་ལ་ཡོད་མ་རེད་ལ། རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་དང་རྒྱལ་སྤྱིའི་གི་ཅིག་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ལ་སོགས་པའི་ཁྲིམས་ཀྱི་ཡོངས་ཁྱབ་ཀྱི་ད་ག་རེ་ཟེར་གི་ཆིངས་ཡིག་དང་ཁྲིམས་འདི་ཚོའི་སྒང་ལ་ནང་ལོགས་ན་འདི་འདྲ་གི་ཅིག་དོན་ཚན་འདི་ཡོད་མ་རེད། དེ་འདི་སྒང་ལ་ད་འདི་འདྲ་གི་དཀའ་ངལ་འདི་མི་མང་ལ་ངན་པ་སྤྲད་ནས་ཐེར་འདོན་བྱེད་གི་འདུག་ཡ་འདི་ཉེན་ཁ་འདི་ག་རེ་ཡོད་རེད་ན། འདི་གི་ཉེས་པ་མེད་པ་མང་པོ་ཅིག་ལ་ཉེས་པ་འཛུགས་ཡ་གི་ཉེན་ཁ་དེ་ཡོང་གི་ཡོད་རེད། དེ་ག་རེ་རེད་ན་མི་མང་མི་ཁ་ཤས་ཅིག་གིས་ངན་པ་རག་ཡ་གི་ཆེད་དུ་ཨ་ནི་ཉེས་པ་མེད་མཁན་ལ་ཉེས་པ་བཙུགས་ནས་ཨ་ནི་ཡ་རྩིས་སྤྲད་བྱས། ཨ་ནི་ས་གནས་གཞུང་དང་ས་གནས་ཁྲིམས་ཁང་ས་གནས་ཉེན་རྟོག་པ་དེ་ཚོ་གི་སོ་སོ་གི་ལས་ཀ་དང་བྱས་རྗེས་དང་གཟེངས་རྟགས་ལེན་ཡ་དང་ཨ་ནི་ལས་དོན་སྒྲུབ་ཡ་གི་ཆེད་དུ་ཉེས་པ་མེད་མཁན་དེ་ཚོ་ལ་ཉེས་པ་བཙུགས་ནས་ཨ་ནི་ཁྲིམས་ཐག་བཅད་ནས་ཉེས་པ་འཛུགས་ཡ་གི་དེ་འདྲ་ཉེན་ཁ་ཡོད་རེད། འདི་སྒང་ལ་འདི་འདྲ་གི་ངན་པ་བརྟེན་ནས་ཐེར་འདོན་བྱེད་ཡ་དང་ད་ལྟ་གོང་གི་འདི་ག་རེ་ཟེར། ནག་ཉེས་ཐེར་འདོན་དང་ད་ལྟ་གི་དྲག་སྡང་བྱེད་ཡ་འདི་འདྲ་ལས་འགུལ་འདི་ད་རྒྱ་ནག་གི་ག་དུས་འདི་འདྲ་ལས་འགུལ་སྤེལ་ཡིན་འདི་ལ་དེའི་སྐབས་སུ་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་དཔེ་དེ་རྡོག་རོལ་བཏང་ཡ་དེ་དཔེ་དེ་ཤུགས་ཆེ་ཤོས་ཀྱི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད། དེ་འདི་སྒང་ལ་ད་རེས་ཀྱི་ལས་འགུལ་འདི་གསར་འགྱུར་བརྒྱུད་ལམ་ཁག་ཁ་ཤས་ཅིག་ནས་བཤད་ན་ལོ་གསུམ་ལ་མུ་མཐུད་དུ་བྱེད་ཀྱི་རེད་ཟེར། དེ་འདི་སྒང་ལ་ད་དཔེ་དེ་འགྲོ་བ་མིའི་ཐོབ་ཐང་རྒྱ་ནག་རྒྱལ་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་དེ་ནི་ལྷག་པར་དུ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ལ་བརྡབ་གསིག་ཆེན་པོ་ཞིག་འགྲོ་ཡ་ད་དཔེ་དེ་བརྒྱ་ཆ་100་རེད་ཤག་དེ་འདི་སྒང་ལ་འགྲོ་བ་མིའི་ཐོབ་ཐང་དོ་སྣང་བྱེད་མཁན་དང་ཉམས་ཞིབ་བྱེད་མཁན་དང་དེ་དང་རང་བཞིན་གྱི་ཤེས་ལྡན་མི་སྣ་མང་པོ་ཅིག་གིས་འདི་སྒང་ལ་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པའི་གནས་སྟངས་དེ་འདྲ་ཅིག་ཆགས་འདུག་ལགས། ཨ་ནི་རྣམ་པ་ཚོ་གཅིག་ཡང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཐད་ལ་ཉམས་ཞིབ་གནང་མཁན་བཙན་བྱོལ་ནང་གི་ཚོགས་པ་ཆེ་ཤོས་ཅིག་ཆགས་དུས་ཙམ་པ་རྣམ་པ་ཚོ་ལ་ཡང་གནད་དོན་འདིའི་ཐད་ལ་ཐུགས་འཚབ་ཆེ་ལོས་འདྲ་ཅིག་ཡོང་གི་འདུག་གས། རེད་ལ། ད་འགྲོ་བ་མིའི་ཐོབ་ཐང་གི་ངོས་ནས་ད་རྒྱ་ནག་གཞུང་གིས་བོད་ཀྱི་འགྲོ་བ་མི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་དེ་འཛམ་གླིང་ནས་ཚབས་ཆེན་པོ་ཡིན་པ་དང་ཨ་ནི་བང་སྒྲིག་ཡོང་དུས་ག་དུས་ཡིན་ན་ཚབས་ཆེན་གྱི་གྲས་སུ་བཞག་གི་ཡོད་རེད། དེའི་ནང་ལོགས་ནས་ལྷག་པར་དུ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དེ་ད་བར་དུ་དཔེ་དེ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་འགྱུར་བ་དང་བཟང་ཕྱོགས་ཀྱི་འགྱུར་བ་ཅིག་བྱུང་སོང་ཟེར་ཡ་གི་དེ་འདྲ་གི་ལོ་རྒྱུས་ཁོ་རང་ཡོད་པ་མ་རེད། དེ་འདྲའི་སྒང་ལ་ད་འདི་འདྲ་གི་ལས་འགུལ་ཅིག་དང་མཉམ་དུ་ད་ལྟ་རྒྱ་ནག་གཞུང་གིས་ད་དམ་དྲག་བྱེད་ཡ་གི་ཅིག་སྔོན་ཐོན་གི་དེ་འདྲ་ཚན་རིག་གི་ད་ཅིག་པར་ཆས་དང་དེ་འདྲ་རིགས་མང་པོ་ཅིག་བེད་སྤྱོད་བྱེད་ཀྱི་ཡོད་རེད། འདི་དང་དེ་ཚོ་དང་ཨ་ནི་ལས་འགུལ་འདི་འདྲ་ཟུང་འབྲེལ་བྱེད་ཡོང་དུས་སྒང་ལ་ད་ངས་གོང་ནས་བཤད་ནང་བཞིན་འདི་འདྲ་གི་ཉེན་ཁ་ཚ་ཤོས་དེ་ལས་འགུལ་འདི་ཚོ་གི་ གི་ལས་འགུལ་འདི་འདྲ་གི་དབུས་གཞུང་གི་འདི་འདྲ་ལས་འགུལ་ཅིག་སྤེལ་ཡོང་དུས་སྒང་ལ་ས་གནས་གཞུང་དང་ས་གནས་དཔོན་པོ་ས་གནས་གི་ཉེན་རྟོག་པ་དང་ཁྲིམས་ཁང་ལ་སོགས་པའི་གཙོས་བྱས་ད་ལས་ཁུངས་ཕལ་ཆེར་སྡེ་ཚན་30་ཁ་ཤས་ཅིག་དང་འབྲེལ་བ་ཡོད་ཟེར་གི་འདུག་ད་དེ་ཚོ་གི་མཉམ་དེ་ཚོ་གི་ད་ལྟ་ལས་འགུལ་འདི་སྤེལ་ཡོང་དུས་སྒང་ལ་ཁོ་རང་ཚོའི་བྱས་རྗེས་དང་ཁོ་རང་ཚོ་གི་གནས་རིམ་འཕར་ཡག་གི་ཆེད་དུ་གོང་རིམ་གི་འགོ་ཁྲིད་དང་དེ་ཚོ་ལ་ཅིག་སོ་སོ་གི་གྲུབ་འབྲས་དེ་སྟོན་ཡག་གི་ཆེད་དུ་ཨ་ནི་ཉེས་པ་མེད་མཁན་མང་པོ་ཅིག་ལ་ཉེས་པ་བཙུགས་ནས་ཨ་ནི་ཁྲིམས་ལ་སྦྱར་ཡག་དང་ཨ་ནི་འཛིན་བཟུང་བྱེད་ཡག་དང་ཨ་ནི་དམ་དྲག་བྱེད་ཡག་དེ་འདྲ་གི་གནས་ཚུལ་དེ་བྱུང་ཡག་བྱུང་གི་ཡོད་རེད། ཨ་ནི་དེ་བྱུང་བཞིན་པའི་གནས་ཚུལ་རེད། དེ་འདྲའི་སྒང་ལ་འགྲོ་བ་མིའི་ཐོབ་ཐང་ངོས་ནས་འདི་དཔེ་དེ་ཉེན་ཁ་ཚ་བོ་ཅིག་དང་བློ་འཚབ་ཆེན་པོ་བྱེད་དགོས་ཡག་གི་གནས་སྟངས་ཅིག་ཆགས་ཀྱི་འདུག་དེ་འདྲ་ཅིག་ཆགས་འདུག་ལགས། དུས་རྒྱུན་རྒྱ་ནག་གཞུང་གིས་མི་རིགས་འཆམ་མཐུན་མི་རིགས་མཐུན་སྒྲིལ་ཟེར་དེའི་ཐད་ལ་གང་ལྟར་ཤུགས་སྣོན་ཆེན་པོ་ཅིག་རྒྱག་གི་ཡོད་པ་ཅིག་འདི་རྒྱ་ནག་གཞུང་གིས་དྲིལ་བསྒྲགས་ཆེན་པོ་བྱེད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལས་འགུལ་འདི་འདྲའི་ཅིག་གི་ཐོག་ནས་བོད་མི་ནང་ཁུལ་གྱི་མཐུན་སྒྲིལ་དམ་གཙང་ཨ་ནི་རྡོག་རྩ་གཅིག་སྒྲིལ་འདི་ཚོ་ཐད་ལ་ཡང་ཅིག་དོ་ཕོག་འདྲ་བོ་ཅིག་ག་ཚོད་ཡོང་གི་རེད། ཐེར་འདོན་བྱེད་ཡ་ལ་རྔན་པ་སྤྲད་ཡ་གི་ལས་འགུལ་འདི་སྤྱིར་བཏང་དེ་རིག་གནས་གསར་བརྗེ་ཆེན་མོ་དང་དམངས་གཙོའི་བཅོས་བསྒྱུར་ཟེར་ཡ་དེའི་སྐབས་ཀྱི་སྲིད་བྱུས་དེ་རེད། སྐབས་དེར་ད་གཟོད་བྱུང་ཡོད་རེད། བོད་པ་ནང་ལོགས་ནས་ནང་ཁུལ་ནས་ཨ་ནི་མང་པོ་ཅིག་ད་སྔོན་ཐོན་པ་ཟེར་ཡ་དེ་ཚོ་ཐེར་འདོན་བྱས། ཨ་ནི་མི་མང་པོ་ཅིག་རྒྱ་ནག་གཞུང་ལ་རྩིས་སྤྲད་བྱས། ཁྲིམས་ཁང་ནང་ཅིག་ཁ་ཤས་བསད་དེ་འདྲ་བྱེད་ཡ་གི་གནས་ཚུལ་ད་མང་པོ་བྱུང་ཡོད་རེད། ཁ་ས་གང་དུ་བོད་ཆོལ་ཁ་གསུམ་ནས། དེ་འདྲའི་སྒང་ལ་དེའི་གི་ཤུགས་རྐྱེན་དེ་དེ་རིང་བར་དུ་ལྷག་ལས་ཡོད་ཡ་དེ་འདྲ་ཡོད་རེད། གྲོང་པ་ཁ་ཤས་ན་ཁྱིམ་ཚང་དང་ཁྱིམ་ཚང་བར་ལ་སྐབས་དེར་ད་ཚོ་དེ་འདྲ་གི་ཐེར་འདོན་བྱེད་ཡ་དང་དེ་འདྲ་གི་འཐབ་རྩོད་བྱས་པའི་རྒྱུ་རྐྱེན་ལ་བརྟེན་ནས་དེ་རིང་ཁ་སང་གི་མི་རབས་གསུམ་པའི་སྐབས་སུ་ཁྱིམ་ཚང་ཁྱིམ་ཚང་བར་ལ་སྐད་ཆ་མ་བཤད་ཡ་དང་འབྲེལ་བ་མེད་ཡ་དང་དགྲ་འཁོན་བསགས་ནས་ ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་དེ་རིང་གི་འཛམ་གླིང་གསར་འགྱུར་གལ་ཆེ་ཁག་བསྐྱར་ཟློས་ཞུ་གནང་གི་རེད། ཨ་མི་རི་ཀས་ར་ཤི་ཡ་ཡིས་སི་རི་ཡའི་གཞུང་ལ་རྒྱབ་སྐྱོར་མུ་མཐུད་བྱེད་བཞིན་པ་དེ་དག་འཕྲལ་དུ་མཚམས་འཇོག་བྱས་ཏེ། ཡུལ་འདིའི་ནང་ཆེས་གདུག་རྩུབ་ཅན་གྱི་རྫས་སྦྱོར་མཚོན་ཆའི་གཏོར་རྒོལ་དེ་དག་བཀག་འགོག་བྱེད་རྒྱུར་ར་ཤི་ཡ་གིས་ངེས་པར་དུ་རྒྱལ་སྤྱིའི་ཡུལ་ཁག་སྡེ་ཚོགས་དང་མཉམ་དུ་ལས་དོན་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཧེ་དར་ནུ་ཝར་གྱིས་གསལ་བསྒྲགས་ཤིག་སྤེལ་བའི་ནང་ལ། སི་རི་ཡའི་ནང་ལ་ཉེ་ཆར་ཕྱི་ཟླ་4་པའི་ཚེས་7་གྱི་ཉིན་མོ་གྲོང་ཁྱེར་དུ་མའི་ནང་སྨན་ཁང་ཞིག་ལ་དམིགས་འབེན་བྱས་ཏེ་བསྐྱར་དུ་རྫས་སྦྱོར་མཚོན་ཆའི་གཏོར་རྒོལ་གཞན་ཞིག་བྱས་ཡོད་པའི་གནས་ཚུལ་འདིའི་ཐོག་ལ་ང་ཚོས་དོ་སྣང་ཆེན་པོ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། དེ་བཞིན་ཨ་རིའི་ཕྱི་སྲིད་ལྷན་ཁང་གི་གསལ་བསྒྲགས་འདིའི་ནང་ལ། ར་ཤི་ཡས་སི་རི་ཡའི་སྲིད་གཞུང་འདི་ལ་འགྱུར་བ་མེད་པའི་རྒྱབ་སྐྱོར་མུ་མཐུད་བྱེད་བཞིན་པའི་རྐྱེན་གྱིས་སི་རི་ཡའི་ཞི་བའི་མི་སེར་གྲངས་ལས་འདས་པ་ཞིག་ལ་གདུག་རྩུབ་ཅན་གྱི་རྫས་སྦྱོར་མཚོན་ཆའི་གཏོར་རྒོལ་འདི་དག་གི་གནོད་སྐྱོན་ཚབས་ཆེ་བྱུང་བཞིན་པ་འདིའི་འགན་འཁྲི་ཆ་ཚང་ར་ཤི་ཡའི་ཐོག་ལ་ཡོད་རེད་ཅེས་གསུངས་ཡོད་པ་རེད། སི་རི་ཡའི་གཞུང་གིས་གྱེན་ལོག་པའི་དབང་འཛིན་འོག་ཡོད་པའི་གྲོང་སྡེ་གོ་ཏའི་ཤར་ཕྱོགས་ས་ཁུལ་གྱི་ཐོག་ལ་དྲག་རྒོལ་ཤུགས་ཆེ་མུ་མཐུད་བྱེད་བཞིན་པའི་སྐབས་འདིར། སི་རི་ཡའི་གྱེན་ལོག་པའི་ཤོག་ཁག་གིས་བརྗོད་དོན་བྱས་ན། ཁ་སང་གཟའ་སྤེན་པའི་ཉིན་མོ་སི་རི་ཡའི་གཞུང་གི་དཔུང་དམག་གིས་ཞི་བའི་མི་སེར་གྱི་ཐོག་ལ་རྫས་སྦྱོར་མཚོན་ཆའི་གཏོར་རྒོལ་འདི་དག་བྱས་ཡོད་པ་རེད། ཁ་སང་གཟའ་སྤེན་པའི་ཉིན་མོ་འཇར་མ་ནིའི་ནུབ་བྱང་གྲོང་ཁྱེར་མུན་སི་ཊར་གྱི་ནང་ལ་མི་ཞིག་གིས་མི་ཚོགས་ཀྱི་དཀྱིལ་དུ་རླངས་འཁོར་ཤར་གཏོང་བྱས་པའི་རྐྱེན་གྱིས། དོན་རྐྱེན་འདིའི་ནང་མི་གཉིས་སྲོག་སྐྱོན་བྱུང་བ་དང་གཞན་མང་པོ་ཞིག་ལ་རྨས་སྐྱོན་བྱུང་ཡོད་པ་རེད། བདེ་འཇགས་ཉེན་རྟོག་པས་བརྗོད་དོན་བྱས་ན། རླངས་འཁོར་དེའི་ཁ་ལོ་བ་དེས་རང་ཉིད་ལ་མེ་མདའ་བརྒྱབ་པའི་རྗེས་སུ་སྲོག་སྐྱོན་བྱུང་བ་དང་། འཇར་མ་ནི་བདེ་འཇགས་ཉེན་རྟོག་པའི་མགྲིན་ཚབ་པ་ཨན་ཏྲི་ཡས་བོ་རེ་གིས་བརྗོད་དོན་བྱས་ན། རླངས་འཁོར་དེའི་ནང་ལ་མི་གཞན་གཉིས་བྲོས་བྱོལ་དུ་ཕྱིན་པའི་གནས་ཚུལ་དེར་གཞུང་གིས་ཞིབ་འཇུག་བྱེད་བཞིན་པ་རེད། རྒྱ་གར་གྱིས་བལ་ཡུལ་གྱི་ནང་ལ་རྒྱ་གར་གྱི་ཤུགས་རྐྱེན་མུ་མཐུད་གནས་ཐབས་སུ་འབད་བརྩོན་ཤུགས་ཆེ་བྱེད་བཞིན་པའི་སྐབས་དེར། ཁ་སང་གཟའ་སྤེན་པའི་ཉིན་མོ་བལ་ཡུལ་གྱི་སྲིད་བློན་གསར་པ་ཁེ་པི་ཨོ་ལི་རྒྱ་གར་གྱི་ནང་གཟིགས་སྐོར་འདིའི་དུས་རིང་ལ་ཁྱིམ་མཚེས་རྒྱལ་ཁབ་གཉིས་ཀྱིས་ཕན་ཚུན་གྱི་དབར་ལ་འབྲེལ་ལམ་ཇེ་བཟང་དུ་གཏོང་རྒྱུར་ཤུགས་སྣོན་རྒྱག་རྒྱུར་གྲོས་མཐུན་བྱུང་ཡོད་པ་རེད། བལ་ཡུལ་གྱི་སྲིད་བློན་གསར་པ་སྐུ་ཞབས་ཁེ་པི་ཨོ་ལི་ནི་རྒྱ་ནག་ལ་ཕྱོགས་ཞེན་ཅན་ཞིག་ཡིན་པའི་མཐོང་ཚུལ་ཡོད་ཀྱང་། ཉེ་ཆར་ཟླ་བ་སྔོན་མའི་ནང་ཁོང་གི་གཡོན་ཕྱོགས་མཉམ་འབྲེལ་ཚོགས་པར་རྒྱལ་ཡོངས་འོས་བསྡུའི་ནང་ལ་རྒྱལ་ཁ་ཆེན་པོ་ཞིག་ཐོབ་པའི་རྗེས་སུ། ད་རེས་སྲིད་བློན་གྱི་གོ་གནས་ཀྱི་ཐོག་ནས་ཕྱི་རྒྱལ་ཡུལ་ཁག་ལ་གཟིགས་སྐོར་ཐོག་མ་དེ་རྒྱ་གར་གྱི་ནང་ལ་གནང་ཡོད་པ་རེད། འདི་དང་ཆབས་ཅིག་དེ་རིང་གི་ང་ཚོའི་ལས་རིམ་མཇུག་ཞུ་གི་ཡིན། གོང་དུ་གསན་ཟིན་པའི་ང་ཚོའི་ལས་རིམ་གོ་སྒྲིག་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་དང་ངོ་སྤྲོད་ཞུ་མཁན་རྒྱལ་མཚན་རེད་ཡིན། གསན་མཁན་རྣམ་པ་ཚོ། ང་ཚོ་སྔ་དགོང་ལས་རིམ་ཁག་དུས་ཐོག་གསན་རོགས་ཞུ་རྒྱུ་དང་། དེ་བཞིན་ང་ཚོའི་རེས་གཟའ་ལྷག་པ་དང་པ་སངས་ནམ་ཉིན་གྱི་བརྙན་འཕྲིན་གྱི་ལས་རིམ་ཁག་ཀྱང་གསན་གཟིགས་གནང་རོགས་ཞུ་རྒྱུ། ཐུགས་རྗེ་ཆེ། This program has come to you from the Voice of America, Washington.